རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་ང་ཚོ་འཚམས་འདྲི་ཞུ་ཡས་ཡིན། ད་དེ་རིང་ངའི་སློབ་ཚན་འགྲོ་ཡས་འདི་འཛིན་གྲྭ་དྲུག་པའི་གི་ཨ་ནི་ལ་དོན་གྱི་འདི་ནང་དུ་མུ་མཐུད་ནས་འགྲོ་ཡས་ཡིན། ཁ་སང་ང་ཚོ་ལ་དོན་ཅིག་ཕྱིན་ཚར་བ་རེད། ད་དེ་རིང་ང་ཚོ་འགྲོ་ཡས་འདི་འདུག་སེ་ད། དེ་རིང་ང་བརྗོད་གཞི་འདི། དེ་རིང་ང་ཚོ་སྐད་ཆ་བཤད་ཀྱི་བརྗོད་གཞི་འདི་འདུག་སེ་ད། ང་ཚོ་གི་བརྗོད་གཞི་དེ་རིང་ག་རེ་ཡིན་པ་ཟེར་དུས་ཟེར་ན་ལ་དོན་རང་འཇགས་བྱས། ལ་དོན་མུ་མཐུད་ནས་འགྲོ་གི་རེད་བ་ང་ཚོ་ད། ལ་དོན་བྱས། ད་དེ་ནས་ང་ཚོ་ལ་དོན་གྱི་ནང་ལོགས་སྐད་ཆ་བཤད་དེ་དང་པོ་དེ་ང་ཚོ་འདུག་བཤད་ཀྱི་ཡིན་ད། དང་པོ་དེ་ང་ཚོ་ཁ་སང་བསླབས་ཟིན་པ་དེ་ལ་བསྐྱར་བཤད་མདོར་བསྡུས་ཤིག་འགྲོ་གི་ཡིན་ད། བསྐྱར་བཤད་ཅིག་ཕྱིན། ཨ་ནི་དེ་རིང་ང་ཚོ་འགྲོ་ཡས་ཀྱི་ནང་ལོགས་ནས་ཨ་ནི་ང་ཚོ་དེ་དོན་ཚན་ཁ་པ་དེ་ལ། ཁ་སང་ང་ཚོ་ཟེར་ན་འདི་ཕྱིན་རེད་ག་ཟེར་དེ་རྣམ་དབྱེ་གཉིས་པ་ཕྱིན་ཚར་བ། ད་དེ་རིང་རྣམ་དབྱེ་བཞི་པ། རྣམ་དབྱེ་བཞི་པ། ད་དེ་ནས་ང་ཚོའི་གི་ག་པ་དེ་ལ་ག་རེ་འགྲོ་དགོས་ཚུལ་ཟེར་ནས་རྣམ་དབྱེ་གཉིས་བཞི་དེ་ནས་བདུན་པ། རྣམ་དབྱེ་བདུན་པ་བྱས། དེ་ནས་འདིར་ང་ཚོ་འགྲོ་ཐུབ་ཀྱི་འདུག་ན་ཨ་ནི་འདི་འགྲོ་ཡ་ཡིན། དེ་ཉིད་བཅའ་བ་འདི་ཨ་ནི་ང་ཚོ་འདི་ཡིན་ད་ག་ས་ཚེ་སྐབས། བྱས་ཙང་དེ་རིང་ང་ཚོའི་སྐད་ཆ་བཤད་ཀྱི་བརྗོད་གཞི་འདུག་སེ་ཡིན། དུས་ཚོད་བཞིའི་ཐོག་ལ་ང་ཚོ་འདུག་སེ་སྐད་ཆ་བཤད་ཡིན་ད། ག་ཚོད་ང་ཚོ་ཕྱིན་ཚར་བ་འདི་ཕྱིན་ཚར་རེད། ལ་དོན་གྱི་ནང་ལོགས་ནས་ཨ་ནི་རྣམ་དབྱེ་གཉིས་པ་དེ་ཕྱིན་ཚར་རེད། ལ་དོན་གོ་དོན་དང་རྣམ་དབྱེ་གཉིས་པ་ཕྱིན་ཚར་བ་སོང་ཙང་ཨ་ནི་དེ་རིང་ངས་དེ་འདྲ་སྐར་མ་གཅིག་གཉིས་ཀྱི་ནང་ལོགས་ལ་ང་ཚོ་རྣམ་དབྱེ་གཉིས་པའི་གི་སྐོར་དེ་ལ་དོན་དང་རྣམ་དབྱེ་གཉིས་པའི་སྐོར་དེ་ལ་ངས་བསྐྱར་བཤད་མདོར་བསྡུས་ཤིག་འགྲོ་གིན་གདའ། ཁ་སང་ང་ཚོ་ཕྱིན་ཚར་བ་དེ་ནང་ལོགས་ལ་ཨ་ནི་འདི་ཕྱིན་ཚར་རེད། ལ་དོན་གྱི་ནང་ལོགས་ནས་རྣམ་དབྱེ་གཉིས་པ་ཕྱིན་ཚར། ལ་དོན་གྱི་ང་ཚོ་གི་གོ་དོན་དེ་ཁ་སང་ཕྱིན་ཚར་རེད། ལ་དོན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དེ་ཁ་སང་ང་ཚོ་ཆ་ཚང་ཞུས་ཚར་བ་བྱས་རེད་བ། འོ་ལ་དོན་ཟེར་དུས་ཟེར་ནས་ལ་ཡི་མདུན་གྱི་ཕྲད་སུ་ལ་སོགས་པ་རྣམས་ལ་ཡི་མདུན་གྱི་འཇུག་ཚུལ་དེ་ཕལ་ཆེར་མཐུན་པས་ན་ལ་དོན་ཟེར་གྱི་ཡོད། ཕྲད་སུ་ར་རུ་དུ་ཡོད་རེད་བ། འོ་དེ་ཚོ་ཚང་མ་ཨ་ནི་ག་རེ་ཕྲད་ལ་འདི་གི་འཇུག་སྟངས་དེ་དང་ཕལ་ཆེར་ཕལ་ཆེར་མཐུན་པར་སྦྱོར་ཐུབ་ཀྱི་ཡོད་ཙང་། མཐུན་པར་ག་དོན་སྟོན་ཐུབ་ཀྱི་ཡོད་སོང་ཙང་ཨ་ནི་ཁོའི་མིང་ལ་ག་རེ་བཏགས་པ་ཟེར་ན་ག་རེ་ལ་དོན་ཟེར་ལབ། ཨ་ནི་ལ་དོན་གྱི་འཇུག་ཡུལ་དེའི་ནང་ལོགས་ལ་ང་ཚོ་ག་རེ་རྣམ་དབྱེ་གཉིས་བཞི་བདུན་པ་དེ་ཉིད་ཚེ་སྐབས་སུ་ལྔ་ཡོད་པའི་ནང་ལོགས་ནས་ཁ་སང་ང་ཚོ་ཕྱིན་ཚར་བ་དེ་རྣམ་དབྱེ་གཉིས་པ་ཕྱིན་ཚར་རེད། བྱས་ཙང་རྣམ་དབྱེ་གཉིས་པ་དེ་ང་ཚོ་གི་བསྐྱར་བཤད་མདོར་བསྡུས་བྱས་པ་འདྲ་བྱས་ན་རྣམ་དབྱེ་གཉིས་པ་ཟེར་དུས་ཟེར་ནས་དེའི་ནང་ལོགས་ང་ཚོ་གོ་དོན་གཉིས་ཡོད་བ། བྱ་བའི་ཡུལ་ལ་བྱ་བ་བྱེད་པར་གཙོ་བོར་སྟོན་པའི་གི་ལ་དོན་ཅིག་ལ་རྣམ་དབྱེ་གཉིས་པ་ཟེར་གྱི་ཡོད་ཟེར་གཅིག་བྱས། ཡང་གོ་དོན་གཉིས་པ་དེ་བྱ་བའི་ཡུལ་དུ་བྱ་བ་བྱེད་པ་གང་ཞིག་བྱ་བ་དེ་བྱ་ཡུལ་ལ་ཐད་ཀར་གནོད་པའམ་གནོད་མིན་ཧ་མ་གོ་མཁན་གྱི་ལ་དོན་ཅིག་ལ་རྣམ་དབྱེ་གཉིས་པ་ཨ་ནི་ག་རེ་ལས་སུ་བྱ་བ་ཟེར་གྱི་ཡོད་ཕྱིན་ཚར། བྱས་ཙང་བྱ་བའི་ཡུལ་ལ་ཐད་ཀར་གནོད་པ་ཟེར་དུས་ཟེར་ནས་ག་འདྲ་ཅིག་གོ་དགོས་རེད་ཟེར་དུས་ཟེར་ནས་ང་ཚོ་གི་ལས་ཀ་ག་རེ་ཅིག་བྱེད་ཀྱི་འདུག་ན་དེ་བྱ་བའི་ཡུལ་ལ་ཐད་ཀར་གནོད་འགྲོ་མཁན་ཅིག་གོ་དགོས་རེད། དཔེ་བྱས་ན་ཁྱི་ལ་རྡོ་གཞུས་ཟེར་འདྲ་བོ་ཞིག་ཡང་མིན་ན་ཤིང་སྡོང་ལ་སྟ་རེ་བརྒྱབ་ཟེར་འདྲ་བོ་དེ་འདྲ་ཅིག་ང་ཚོ་ག་རེ་བྱ་བའི་ཡུལ་ལ་ཐད་ཀར་གནོད་མཁན་དེ་བྱས། ཨ་ནི་བྱ་བའི་ཡུལ་དེ་ལ་གནོད་དང་མ་གནོད་ཧ་མ་གོ་བ་འདི་དཔེ་བྱས་ན་ང་ཚོ་ད་ཡོངས་གྲགས་ཀྱི་བཞག་དེ་དཔེར་བརྗོད་ད་ག་རང་རེད། ཤར་ཕྱོགས་ཕྱིན་ལྷོ་ཕྱོགས་ཕྱིན་ནུབ་ཕྱོགས་སུ་ཕྱིན་བོད་ལ་ཕྱིན་ཟེར་བྱུང་བ། འོ་དེ་ཚང་མ་ག་རེ་ཤར་ཕྱོགས་ལ་ཕྱིན་པ་ལ་བལྟས་སོང་ནས་བྱ་བའི་ཡུལ་དེ་ལ་ཕན་གྱི་ཡོད་གནོད་ཀྱི་ཡོད་ཧ་གོ་གི་མེད་སོང་ཙང་ཁོ་ག་རེ་རྣམ་དབྱེ་གཉིས་པའི་ནང་ལ་བཞག་རེད་བ། ད་འདི་དེ་འདྲ་ངས་བསྐྱར་བཤད་ཀྱི་ནང་ལ་འགྲོ་དེ་དཔེར་བརྗོད་ཐུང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 ་དེ་བྱས། ཨ་ནི་ང་ཚོ་དངོས་སུ་ལག་བསྟར་ནང་ལ་ཨ་ནི་དཔེར་བརྗོད་ཐུང་ཐུང་དེ་འདྲ་མ་ཡིན་པ་ཨ་ནི་ང་ཚོ་དུམ་མཚམས་ཐུང་ངུ་ཐུང་ངུ་ནང་ལ་ང་ཚོ་རྒྱག་ཡ་དེ་ག་ཚོད་ཕྱིན་ཚར་རེད། འོ་འདི་ངས་བསྐྱར་བཤད་ཀྱི་ཚུལ་དུ་ག་ཚོད་ང་ཚོ་ཕྱིན་ཚར་བ་དེ་རྣམ་དབྱེ་ལ་དོན་གྱི་འཇུག་ཡུལ་རྣམ་དབྱེ་གཉིས་པ་དེ་ཕྱིན་ཚར་ཡིན། ད་དེ་རིང་ང་ཚོ་བརྗོད་གཞི་འདི་ནི་ཁ་པ་ནས་འགོ་བཙུགས་འགྲོ་གི་འདུག་བྱས་ཙང་བརྗོད་གཞི་ཁ་པ་འདི་རྣམ་དབྱེ་བཞི་པ་ཡིན་ད། བྱས་ཙང་དེ་རིང་ང་ཚོ་སྐད་ཆ་བཤད་འདི་བརྗོད་གཞི་འདི་ཡིན་ད། རྣམ་དབྱེ་བཞི་པ། ཁ་པ་འདི་གང་འགྲོ་བ་འདི་ང་ཚོ་ཕྱིན་ཚར་བ་བྱས། ད་ང་ཚོ་དེ་འདྲ་འགྲོ་སྐབས་སུ་བབ་འདི་གང་འགྲོ་གི་ད། རྣམ་དབྱེ་བཞི་པ་འདི་དོན་ཚན་ཁ་པ་འདི་གང་འགྲོ་གི་ད། ཁ་པ་འདི། རྣམ་དབྱེ། རྣམ་དབྱེ་བཞི་པ་བྱས་རོ། རྣམ་དབྱེ་བཞི་པ་ཟེར་ཡོད་ད། བྱས་ཙང་། དང་པོ་ངས་འདིའི་ནང་ལ་རྣམ་དབྱེ་བཞི་པ་ག་རེ་འདུག་འགྲེལ་བཤད་མ་རྒྱུག་གོང་ནས་རྣམ་དབྱེ་ཟེར་དེ་ཕལ་ཆེར་ཁ་སང་ངས་འགྲེལ་བཤད་ཞུ་ཡས་ལྷག་བསྡད་ཤག་ཕལ་ཆེར་དེ་དུས་གསལ་པོ་བྱུང་མི་འདུག་ཤག་བྱས་ཙང་། ར་ན་བཏགས་རྣ་མ་རྣམ། ད་འོག་བ་ཡ་བཏགས་དབྱ་འགྲེང་བུ་དབྱེ་ཟེར་དུས་ཟེར་ནས་ཚིག་རིང་པོ་བྲིས་ནས་ཕར་ཕྱིན་ན་རྣམ་པར་དབྱེ་བ། རྣམ་པར་དབྱེ་བ་ཟེར་དུས་ཟེར་རྣམ་པར་ཟེར་དུས་ཟེར་ནས་ང་ཚོ་ཕལ་སྐད་ཕལ་སྐད་རྒྱག་གི་ཡིན་ཟེར་ན་ཧ་ཅང་ཞེ་དྲག་ཟེར་དེ་གི་དོན་དེ་རེད། དབྱེ་ཟེར་དུས་ཟེར་ནས་སོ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 ་ཕར་ཁ་ཕྱེ་བ་རེད། བྱས་ཙང་རྣམ་དབྱེ་གི་ཕྲད་དུ་འཇུག་པ་དེ་ལ་བལྟས་སོང་ནས་ཨ་ནི་ག་རེ་བྱ་བའི་ཡུལ་དང་བྱེད་པ་པོ་དང་བྱ་བ་ལ་སོགས་པ་དེ་ཚོ་ཚང་མ་མ་འདྲེས་པ་བྱས་ནས་སོ་སོ་སོ་ཕར་ག་རེ་ཁ་གསལ་བོ་བྱས་ནས་རེད་བ། གོ་བདེ་བོ་བྱས་ནས་རེད་བ། སྟབས་བདེ་བོ་བྱས་ནས་ཕར་གོ་སོ་སོ་སོ་ག་རེ་ལོགས་ཀ་བཟོ་གི་ཡོད་པ་སོང་ཙང་ཨ་ནི་དེ་འདྲའི་གི་ལོགས་ཀ་བཟོ་མཁན་གྱི་ཕྲད་དེ་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ནས་རྣམ་དབྱེ་ཟེར། རྣམ་པར་དབྱེ་བ་ཟེར་ནས་སོ་སོ་ཕར་ཡག་པོ་བྱས་ནས་ག་རེ་སོ་སོ་སོར་ཟེར་ན་ལོགས་ཀ་ལོགས་ཀ་ལོགས་ཀ་ག་རེ་ཁ་ཕྱེ་བ། ཡང་མིན་ན་ཕར་སོ་སོ་སོར་ག་རེ་དབྱེ་བ་ཕྱེ་བ་ཟེར། འོ་འདི་གི་དོན་དེ་ལ་རྣམ་དབྱེ་ཟེར་བ། ད་དེ་འདྲའི་གི་རྣམ་དབྱེ་དེ་ལ་རིམ་པ་མང་པོ་ཡོད་པའི་ནང་ལོགས་ད་དེ་རིང་ང་ཚོ་ག་རེ་སླེབས་བསྡད་ཡོད་རེད་ཟེར་ནས་ བཞི་པ་དེ་སླེབས་བསྡད་རེད། བཞི་པ་དེ་ང་ཚོ་ག་རེ་ཡིན་པ་ཞུས་ཟེར་ན་ཁ་སང་འཛིན་གྲྭའི་ནང་ལོགས་ལ་འཛིན་རིམ་དང་པོ་འཛིན་རིམ་གཉིས་པ་འཛིན་རིམ་གསུམ་པ་ཟེར་འཛིན་གྲྭའི་གི་ཕྲུ་གུ་ལ་འཛིན་རིམ་སྤྲད་པ་ནང་བཞིན་གྱི་ད་ནང་ང་ཚོ་རྣམ་དབྱེ་དེ་ལ་གོ་རིམ་ཅིག་བསྒྲིགས་བསྡད་པའི་ཐོག་ནས་དེ་རིང་ག་ཚོད་སླེབས་བསྡད་རེད། བཞི་པ་དེ་སླེབས་བསྡད་རེད། ཨོ་ད་རྣམ་དབྱེ་བཞི་པ་ཁོ་རང་ལ་འཛིན་གྲྭའི་ནང་ལོགས་ང་ཚོ་འཛིན་རིམ་དང་པོ་གཉིས་པ་ཟེར་ལབ་པ་ནང་བཞིན་གྱི་འཛིན་རིམ་དང་པོ་སུ་རེད་ཟེར་ན་བཀྲ་ཤིས་རེད། འཛིན་རིམ་གཉིས་པ་སུ་རེད་ཟེར་ན་སྒྲོལ་མ་རེད་ཟེར་ལབ་དགོས་རེད་བ། དཔེ་འདི་ནང་བཞིན་གྱི་རྣམ་དབྱེ་བཞི་པ་ཟེར་ན་ག་རེ་རེད། རྣམ་དབྱེ་བཞི་པའི་མིང་དེ་ག་རེ་རེད་ཟེར་ཟེར་ནས་ད་བཞི་པ་དེ་ང་ཚོ་ག་རེ་ཆགས་འགྲོ་གི་རེད། རྣམ་དབྱེ་བཞི་པའི་གི་མིང་དེ་ག་རེ་ཆགས་འགྲོ་གི་རེད་ཟེར་ཟེར་ན་རྣམ་དབྱེ་བཞི་པའི་མིང་རེད་ད། རྣམ་དབྱེ་བཞི་པའི་གི་མིང་དེ་དགོས་ཆེད་རེད། རྣམ་དབྱེ་བཞི་པ་དགོས་ཆེད་ཟེར་ལབ་དགོས་རེད་བ་ང་ཚོས། བྱས་རྣམ་དབྱེ་བཞི་པ་དགོས་ཆེད་དེ་རེད་ད། རྣམ་དབྱེ་བཞི་པ་དགོས་ཆེད། ཨོ་ད་ང་ཚོ་དེ་རིང་རྣམ་དབྱེ་བཞི་པ་དགོས་ཆེད་ཟེར་ན་ག་འདྲས་ཟེར་ལབ་ཀྱི་འདུག་ཨ་ནི་རྣམ་དབྱེ་བཞི་པའི་གི་འདི་ནང་ལོགས་ང་ཚོས་ག་རེ་དཔེར་བརྗོད་བཀོད་དུས་ཟེར་ནས་ག་འདྲས་ཟེར་བཀོད་ཀྱི་འདུག་འདིའི་ཐོག་ལ་སྒྲུང་ད་ཇི་ལྟར་ང་ཚོ་དེ་འདྲ་རྣམ་དབྱེ་བཞི་པ་ཟེར་དུས་བང་རིམ་དུ་བྱས་ཁོ་རང་གི་མིང་དེ་དགོས་ཆེད་ཡིན་ད། ཨོ་ད་རྣམ་དབྱེ་བཞི་པ་དགོས་ཆེད་འདི་ང་ཚོས་གི་རྣམ་དབྱེ་བཞི་པའི་གོ་དོན་དེ་འགྲེལ་བཤད་བྲིས་ཡོང་དུས་ཟེར་ནས་ད་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་གོ་དོན་ཡིན་ད། གོ་དོན་ཡིན་ད། རྣམ་དབྱེ་བཞི་པ་དགོས་ཆེད་ཀྱི་གོ་དོན་ཡིན་ད། དགོས་ཆེད་ཀྱི་གོ་དོན་འདི་ལ་ད་ང་ཚོ་གོ་དོན་ཁག་མི་འདྲ་བ་གཉིས་ཡོད་རེད། རེད་བ། རིང་ང་ཅིག་དང་ག་རེ་ཐུང་ང་ཅིག་ཡོད་རེད། ངས་གཉིས་ཆ་བྲིས་འགྲོ་གི་ཡིན། ཨ་ནི་ཁྱེད་རང་ཚོ་ག་འདྲ་སེ་སྟབས་བདེ་འདུག་འདི་གཟིམ་གིན་ཟིན་ན་ཨ་གཟིགས་གིན་ཟིན་ན་ཨ་གོ་བ་ག་བ་ལ་སྐྱེ་ལས་ལ་འདུག་རེད་བ། ཨོ་ཡ། ད་ང་ཚོ་དེ་འདྲ་ཟེར་ན་དཔེ་བྱས་ན་ཐུང་ང་དེ་ད། བྱ་བའི་ཡུལ། བྱ་བའི་ཡུལ་དུ་བྱ་བ་བྱེད་པའི་ དགོས་པ། གཙོ་བོར། སྟོན་པའི་ལ་དོན་ཅན་ཞིག་ལ་ཟེར། ཨོ་ཞིག་ལ་ཟེར་ཟེར་བ་ཟེར་ག་རེ་ཟེར་ཟེར་བ་ཟེར་ནི་དགོས་ཆེད་ཟེར་ཟེར་འདི་རེད་ད། བྱས་ཙང་འདི་ང་ཚོས་ཀྱི་ང་རང་ཚོ་ལ་དེ་འདྲ་རྣམ་དབྱེ་བཞི་པའི་གི་ཨ་ནི་གོ་དོན་ཐུང་ང་དེ་རེད། བྱ་བའི་ཡུལ་དུ་བྱ་བ་བྱེད་པའི་དགོས་པ་གཙོ་བོར་སྟོན་པའི་གི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་བཞི་པ་དགོས་ཆེད་ཟེར་ཟེར་ཟེར་འདི་ང་ཚོས་ག་རེ་ང་རང་ཚོ་ལ་དེ་འདྲ་གོ་དོན་དེ་བཞི་པ་དགོས་ཆེད་ཀྱི་ཨ་ནི་ག་རེ་འདི་རེད། གོ་དོན་ཐུང་བ་དེ་བྱས། ད་བཞི་པ་དགོས་ཆེད་ཀྱི་གོ་དོན་ཡང་འདི་འདི་ལས་ཡང་མ་ཡིན་པ་གོ་དོན་འདི་ལས་ཏོག་ཙམ་ང་ཚོས་གི་རིང་ང་ཅིག་འབྲི་མཁན་འདྲ་བོ་ཞིག་ཡང་དེ་འདྲ་ཅིག་ཡང་བྲིས་ཡོད་རེད། ང་ཚོ་ཡང་བསྐྱར་གོ་དོན་གཉིས་པ་དེ་ད་འདི་གོ་དོན་དང་པོ་དེ་ན་ད་གོ་དོན་གཉིས་པ་དེ་ད། ཨོ། གོ་དོན་གཉིས་པ་དེ་ད་གོ་དོན། ཨོ་ཀེ། གོ་དོན་གཉིས་པ་དེ་ག་འདྲས་སེ་འདུག་ཟེར་ཡང་དེ་འདྲས་ཅིག་ཡོད་དེ། ངས་ས་སྨྱུག་དམར་པོས་བྲིས་ཀྱི་ད་བྱ་བའི་ཡུལ་དུ་བྱ་བ་བྱེད་པ་གང་ཞིག་བྱ་བ་དེ་བྱ་ཡུལ་ལ། བྱ་བ་དེ་བྱ་ཡུལ་ལ། ཐད་ཀར་ཕན་པའམ་དེ་དང་འབྲེལ། དེ་དང་འབྲེལ། དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པའི། ཕན་ཐོགས་པའི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་ཟེར། ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་ཟེར། འོ་ད་ང་ཚོའི་རིམ་པ་གཉིས་པ་དེ་ནང་ལོགས་ཡང་དཔེར་བརྗོད་དེ་འདྲ་བརྗོད་རེད། རྣམ་དབྱེ་གཉིས་པའི་གོ་དོན་དེ་ལ། བྱ་བའི་ཡུལ་དུ་བྱ་བ་བྱེད་པ་གང་ཞིག་ཨ་ནི་བྱ་བ་དེའི་བྱ་ཡུལ་ལ་ཐད་ཀར་གནོད་པའམ་ཞེས་བྱས་ནས་ང་ཚོར་ག་འདྲ་གོ་དགོས་རེད་ཟེར་ན། བྱ་བ་དེའི་བྱ་བའི་ཡུལ་དེ་ལ། བྱ་བའི་ཡུལ་དེ་ཐད་ཀར་ག་ཟེར་ཐད་ཀར་ཕན་པ། རིམ་པ་དང་པོ་དེ་རེད། གཉིས་པ་དེ་དེ་དང་འབྲེལ་བ་ཟེར། དེ་དང་འབྲེལ་བ་ཟེར་ད་རིམ་པ་དེ་དེ་ག་རེ་ལབ་ཟེར་ན་འདི་ལ་གོ་རེད་ད། བྱ་ཡུལ་འདི་དང་། བྱ་ཡུལ་དེ་དང་ཟེར་ལོ། དེ་དང་ཟེར་དུས་བྱ་ཡུལ་དེ་དང་ཟེར་དེ་ད་རིམ་པ་དེ་དེ་བྱ་ཡུལ་དེ་རེད་ད། བྱ་ཡུལ་འདི་དང་འབྲེལ་བའི་གི་ལས་ལ་ཕན་ཐོགས་པའི་གི་ལ་དོན་ཅན་ཞིག་ལ་ཨ་ནི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་ང་ཚོ་རྣམ་དབྱེ་བཞི་པ་དགོས་ཆེད་ཟེར། བྱས་ཙང་རྣམ་དབྱེ་བཞི་པ་ཟེར་དུས་ཙ་ནས་ང་ཚོ་ག་འདྲ་ཅིག་གོ་དགོས་པ་རེད་ཟེར་དུས་ད་འདི་གཉིས་གཉིས་ནས་གོ་བ་སྐྱེ་ཡ་རེད། དེའི་ནང་ལོགས་དགོས་པ་གཙོ་བོར་སྟོན་པའི་གི་ཨ་ནི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་རྣམ་དབྱེ་བཞི་པ་དགོས་ཆེད་ཟེར་གྱི་ཡོད་གསུང་གི་འདུག་ད་དེའི་ནང་ལོགས་ག་རེ་འདུག་ཟེར་དུས་ཙ་ནས་ག་རེ། དོན་ཚན་གཉིས་བྲིས་བཞག་འདུག་བྱ་བའི་ཡུལ་ལ་ཐད་ཀར་ག་རེ་ཕན་པ་ཟེར་སྐད་ཆ་གཅིག་འདུག་གཉིས་པ་དེ་ག་རེ་བྱ་བའི་ཡུལ་དང་འདི་དང་འབྲེལ་བའི་གི་ལས་ལ་ག་རེ་ཕན་ཐོགས་པ་ཟེར་ནས་ང་ཚོ་འགྲེལ་བཤད་གཉིས་བརྒྱབ་འགྲོ་འདུག་བ། བྱས་ཙང་འགྲེལ་བཤད་གཉིས་བརྒྱབ་ཡོང་དུས་ཙ་ནས་ད་འདི་གཉིས་ཀྱི་ནང་ལོགས་ནས་ང་ཚོ་དཔེར་བརྗོད་བཀོད་དུས་ཙ་ནས་ད་དཔེར་བརྗོད་བཀོད་དུས་ཙ་ནས་དོན་ལ་དཔེར་བརྗོད་བཀོད་དུས་ཙ་ནས་ང་ཚོ་རིམ་པ་གཉིས་པ་དེ་ག་ལ་མང་ང་སླེབས་ཀྱི་རེད། མཁས་པ་འགའ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན་སྟབས་བདེ་བོའི་ཐོག་ནས་བྱ་བའི་ཡུལ་ལ་ག་རེ་གནོད་ཀྱི་འདུག་ན་རྣམ་དབྱེ་གཉིས་པ་ཡིན། བྱ་བའི་ཡུལ་ལ་ཕན་ཐོགས་ཀྱི་འདུག་ན་བཞི་པ་ཡིན་ཟེར་དེ་འདྲས་ཀྱི་ག་རེ་སྟབས་བདེ་བོ་གསུང་མཁན་ཡང་ཡོད་རེད། འོ་བྱས་ཙང་བྱ་བའི་ཡུལ་ལ་ཕན་ཐོགས་དང་མ་ཐོགས་སྐད་ཆ་སླེབས་དུས་ཙ་འདིའི་ནང་ལ་བྱ་བའི་ཡུལ་ལ་ཕན་ཐོགས་དང་མ་ཐོགས་སྐད་ཆ་དེ་ཡོད་མ་རེད། འདིའི་ནང་ལ་བྱ་བའི་ཡུལ་ལ་ཕན་ཐོགས་པའི་སྐད་ཆ་དེ་ཡོད་རེད་བ། བྱས་ཙང་རྣམ་དབྱེ་གཉིས་པ་ཡིན་ཟེར་ན་བྱ་བའི་ཡུལ་ལ་གནོད་ཀྱི་འདུག་ན་རྣམ་དབྱེ་གཉིས་པ་དང་བྱ་བའི་ཡུལ་ལ་ཕན་གྱི་འདུག་ན་རྣམ་དབྱེ་ག་རེ་བཞི་པ་ཡིན་གསུང་མཁན་གཅིག་རེད་བ། ད་དེ་ནས་མ་ཅུང་ཟད་རྒྱས་ཙམ་བྱས་ནས་ཞུས་པ་འདྲ་བོ་ཅིག་ཡིན་སོང་ན་ཨ་ནི་བྱ་བའི་ཡུལ་ལ་ག་རེ་ཐད་ཀར་ཕན་ཐོགས་པའམ་ཡང་མིན་དེ་དང་བྱ་བའི་ཡུལ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་ཀྱི་འདུག་ན་དེ་འདྲ་ཅིག་ལ་རྣམ་དབྱེ་བཞི་པ་ཟེར་གྱི་ཡོད། བྱས་ཙང་རྣམ་དབྱེ་བཞི་པ་ཟེར་དུས་འོ་དེ་འདྲ་ཅིག་རེད་ད། བྱས་ཙང་རྣམ་དབྱེ་བཞི་པ་ཟེར་དུས་ཙ་ནས་བྱ་བའི་ཡུལ་དེ་དང་བྱ་བའི་ཡུལ་ཁོ་རང་ལ་གནོད་ཀྱི་འདུག་ན་བྱ་བའི་ཡུལ་དེ་དང་འབྲེལ་བ་ཡོད་པའི་གི་ལས་ཀ་ཅིག་ལ་ཕན་ཐོགས་ཀྱི་འདུག་ན་བཞི་པ་དགོས་ཆེད་རེད། ཡ། བྱས་ཙང་དེ་འདྲའི་ཅིག་ལ་ང་ཚོས་ག་རེ་རྣམ་དབྱེ་བཞི་པ་ཟེར་ཞུ་གི་རེད་ད། ད་རྣམ་དབྱེ་བཞི་པའི་གོ་དོན་གཉིས་འདུག་བ། གོ་དོན་གཉིས་དེ་ནི་ཁྱེད་རང་ཚོ་ག་རེ་བློ་ལ་ངེས་འདུག་ག་རེ་གིས་ཁྱེད་རང་ལ་དཔེར་བརྗོད་བཀོད་ཡ་ལ་མ་ནོར་བ་ཨ་ནི་ག་རེ་གོ་བརྡ་སྤྲོད་ཐུབ་ཀྱི་འདུག་འོ་དེ་གཉིས་གཞི་ལ་བཞག་སོང་ནས་ཨ་ནི་སོ་སོ་གི་འདི་ནང་ལ་གདམ་ག་བཏང་ཡ་རེད། ད་གོ་དོན་གཉིས་དེ་ནང་ལ་ནི་ག་རེ་ཡག་ག་འདུག་ཀློག་དེབ་ནང་ལ་ཡོད་བསྡད་པ་དེ་འདི་རེད། ཀློག་དེབ་ནང་ལ་ཡོད་བསྡད་པ་དེ་བྱ་བའི་ཡུལ་ལ་བྱ་བ་བྱེད་པ་དགོས་པ་གཙོ་བོར་སྟོན་པ་ཟེར། ཨ་ནི་དཔེར་བརྗོད་ནང་ལོགས་ལ་ག་རེ་དགོས་པ་གཙོ་བོར་ཡོད་བསྡད་པའི་གི་དཔེར་བརྗོད་མ་གཏོགས་ཨ་ནི་ག་རེ་བྱ་བའི་ཡུལ་ལ་ཕན་ཐོགས་ཀྱི་དཔེར་བརྗོད་དེ་ནི་དམིགས་བསལ་བཀོད་ཡོད་མ་རེད། བྱས་ཙང་འདུག་བྱས་ནས་ང་ཚོ་ག་རེ་ད་ལྟ་རྣམ་དབྱེ་བཞི་པའི་གི་གོ་དོན་འདུག་ཟིན་ད། ཡ་ད་ང་ཚོ་རྣམ་དབྱེ་བཞི་པ་དཔེར་བརྗོད་འགོད་ག་འགྲོ་དུས་ཙ་ནས་དཔེར་བརྗོད་བཀོད་དུས་ཙ་ནས་ང་ཚོ་ལ་ག་རེ་དཔེར་བརྗོད་འགོད་སྟངས་མི་འདྲ་བ་གཉིས་ཡོད་རེད། བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་ཀྱི་དཔེར་བརྗོད་འགོད་སྟངས་གཅིག་དང་ཨ་ནི་བྱ་བའི་ཡུལ་དེ་དང་འབྲེལ་བ་ཡོད་པའི་གི་ལས་ལ་ཕན་ཐོགས་པའི་གི་དཔེར་བརྗོད་འགོད་སྟངས་ཟེར་དཔེར་བརྗོད་གཉིས་ཡོད་པའི་ནང་ལོགས་ནས་དང་པོ་དེ་ང་ཚོ་འདི་ཡིན་ད། བྱ་བའི་ཡུལ་ལ་ཐད་ཀར་ཕན་པའི་དཔེར་བརྗོད་དེ་ཡིན་ད། དང་པོ་དེ་དཔེར་བརྗོད། དཔེར་བརྗོད་འདི་ད་དཔེར་བརྗོད། བྱས་ཙང་དཔེར་བརྗོད་ཀྱི་ནང་ལ་དང་པོ་དེ་ང་ཚོ་ག་རེ་ཟེར་ན་བྱ་ཡུལ་ལ་ཐད་ཀར་ཕན་པ་འདི་ད། བྱ་བའི་ཡུལ་ལ། ཐད་ཀར་ཕན་པ་དེ་ད། བྱ་བའི་ཡུལ་ལ་ཐད་ཀར་ཕན་པ་དེ་གི་དཔེར་བརྗོད་དེ་ད། བྱ་བའི་ཡུལ་ལ་ཐད་ཀར་ཕན་པའི་གི་དཔེར་བརྗོད་དེ་ད། ང་ཚོ་བྱ་བ་ཅིག་བྱེད་དགོས་ཀྱི་རེད། འདི་བྱ་བའི་ཡུལ་དེ་ལ་ཁ་ཐུག་ལ་ག་རེ་ཕན་ཐོགས་མཁན་གྱི་དཔེར་བརྗོད་ཅིག་དགོས་ཀྱི་རེད། བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་དཔེར་བརྗོད་དགོས་རེད། ད་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། དཔེ་ཆ་བཞག་ན་ང་ཚོ་དེ་འདྲའི་འགྲོ་བྱས་ན་རེད་ད། བྱ་བའི་ཡུལ་ལ་ད་ང་ཚོ་ཡོངས་གྲགས་ཀྱི་དཔེར་བརྗོད་བཞག་དེ་བཞག་གིན་ད། ངས་འདི་ནས་དཔེར་བརྗོད་ཞིག་ཡོངས་གྲགས་བཞག་བྱས་ཏེ་དཔེ་བྱས་ན་ང་ཚོ་འདུག་བྱས་ན། སྤྲང་པོ། སྤྲང་པོ་ལ་ཟས་སྤྲོད། སྤྲོད་ཀྱི་འདུག་ཡང་མིན་ན་སྤྲད་སྤྲོད་གཅིག་པ་གཅིག་རྐྱང་རེད། ཁོ་དུས་ཀྱི་ཁྱད་པར་བ་སྤྲོད། ད་ག་ནང་བཞིན་གྱི་དཔེ་བྱས་ན་འདི་སྤྲོད་ཞིག་གྲོགས་པོ། གྲོགས་པོ་ལ། དཔེ་བྱས་ན་འདི་སྤྲོད་ཞིག་བོད་ཡིག་གྲོགས་པོ་ལ་བོད་ཡིག་བསླབ། འོ་འདི་འདྲ་བྱས་ན་ག་དུས་ད་ལྟ་བའི་ཆ་ནས་བཞག་འདི་འདྲ་བྱས་ན་དུས་འདས་པའི་ཆ་ནས་གྲོགས་པོ་སྤྲང་པོ་ལ་ཟས་སྤྲོད་ཀྱི་འདུག་གྲོགས་པོ་ལ་ཡི་གེ་བསླབ་སོང་ཟེར་ཆོག་ར། འོ་འདི་གཉིས་གོ་དོན་བྱས་ནས་དེ་དག་ཚང་མ་ང་ཚོ་ག་རེ་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་མཁན་དེ་རེད། ད་འདི་ནང་ལ་བྱ་བའི་ཡུལ་ལ་ཐད་ཀར་ཕན་ག་འདྲ་ཞིག་ཐོགས་ཀྱི་འདུག་ཟེར་ཏེ་སྤྲང་པོ་ཟེར་ཟེར་ནས་མིང་རེད། ཟས་ཟེར་ན་མིང་རེད། སྤྲད་ཟེར་དེ་ང་ཚོ་ག་རེ་ཟེར་ན་ག་རེ་བྱ་བ་རེད། བྱ་བ། བྱ་བ་རེད། དེ་ལ་དོན་གྱི་ཕྲད་དེ་རེད། ལ་དོན་གྱི་ཕྲད་དེ་རེད། བྱས་ཙང་བྱ་བའི་འདི་བྱ་བའི་ཡུལ་དེ་རེད། བྱ་ཡུལ་དེ། སྤྲང་པོ་ཟེར་དེ་བ། སྤྲང་པོ་ཟེར་དེ་ལ་སྤྲང་པོ་དེ་ག་རེ་ཟེར་ན་བྱ་བའི་ཡུལ་དེ་བྱས། བྱ་ཡུལ་དེ་བྱས། བྱ་ཡུལ་དེ་བྱས། ད་འདི་ང་ཚོའི་ཕྲད་དེ་བྱས། འདི་ང་ཚོ་གི་སྤྲད་ཀྱི་དངོས་པོ་དེ་རེད། ད་ང་ཚོ་ཁ་ཐུག་མིང་ཟེར་གྱིན་ད་སྤྲད་ཀྱི་དངོས་པོ་དེ་མིང་དེ་རེད་བ། བྱས་ཙང་བྱེད་པ་པོ་གང་ཡང་རུང་བ་ཅིག་གིས་བྱ་བའི་ཡུལ་སྤྲང་པོ་དེ་ལ་ཨ་ནི་ཟས་སྤྲད་པ་དེ་ལ་བརྟེན་སོང་ནས་ཟས་སྤྲད་པ་ལ་བརྟེན་ནས་བྱ་བའི་ཡུལ་དེ་ལ་ཐད་ཀར་ཕན་ཐོགས་ཡོད་པ་སོང་ཙང་དེ་ག་རེ་ཆགས་རེད་ཟེར་ན་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་པའི་གི་དཔེར་བརྗོད་རྣམ་དབྱེ་བཞི་པ་ཆགས་རེད། ད་ག་ནང་བཞིན་གྱི་གྲོགས་པོ་ལ་ཡི་གེ་བསླབ་ཟེར་དུས་ཙ་ནས་གྲོགས་པོ་དེ་བྱ་བའི་ཡུལ་དེ་རེད། ལ་དེ་ལ་དོན་གྱི་ཕྲད་དེ་རེད། བོད་ཡིག་དེ་ང་ཚོ་གི་བསླབ་བྱའི་གི་ད་ལྟ་སྐབས་སུ་བབས་པའི་བསླབ་བྱའི་གི་ག་རེ་སློབ་ཚན་དེ་ཆགས་འགྲོ་གི་རེད་བ། མིང་རྐྱང་རེད། ཨ་ནི་དེ་བོད་ཡིག་ཟེར་དུས་མིང་རྐྱང་རེད། དེ་བསླབ་ཟེར་དུས་བྱ་བ་རེད་བ། བྱས་ཙང་གྲོགས་པོ་ལ་བོད་ཡིག་བསླབ་པ་དེ་ལ་བརྟེན་ནས་ཨ་ནི་གྲོགས་པོས་གི་བོད་ཡིག་ཤེས་སོང་ནས་ཤེས་ཚད་གོང་མཐོར་ཕྱིན་པ་དེ་ནས་བྱ་བའི་ཡུལ་གྲོགས་པོ་དེ་ལ་ཕན་ཐོགས་པ་ཡོད་སོང་དུས་ཁོ་རྣམ་དབྱེ་ག་རེ་ཆགས་འགྲོ་གི་ཟེར་ན་བཞི་པ་ཆགས་འགྲོ་འདུག་བ། བྱས་རྣམ་དབྱེ་བཞི་པ། བྱས་ཙང་རྣམ་དབྱེ་བཞི་པའི་གི་དཔེར་བརྗོད་དེ་འདྲ་ཞིག་ཡོད་རེད། ད་ང་ཚོ་ཀློག་དེབ་དེ་ཚོའི་ནང་ལོགས་ལྟ་བ་ཡིན་ན་རེད། དེབ་དེ་ཚོའི་ནང་ལོགས་ལྟ་བ་ཡིན་ན་ད་དཔེར་བརྗོད་དེ་འདྲ་རྐྱང་རྐྱང་ཡོད་རེད། རེད་བ། འོ་བྱས་ཙང་ང་ཚོ་ཁྱི་ལ་ཤ་སྤྲད་ཟེར། རྟ་ལ་རྩྭ་སྤྲད་ཟེར་ཡ་འདྲ་བོ་དེ་ཚོ་དང་དེ་འདྲ་རྐྱང་རྐྱང་རེད། སྤྲང་པོ་ལ་སྦྱིན་པ་བཏང་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ང་ཚོ་ག་རེ་རྣམ་དབྱེ་བཞི་པའི་གི་དཔེར་བརྗོད་དེ་ནི་བྱ་ཡུལ་ལ་ཐད་ཀར་ཕན་ཐོགས་པའི་གི་དཔེར་བརྗོད་དེ་རེད་ད། ཁ་སང་ང་ཚོའི་གི་དེ་འདྲ་གཉིས་དེ་རྣམ་དབྱེ་གཉིས་པ་འགྲོ་བའི་ཁ་ཐུག་ལ་ཨ་ནི་དྲི་བ་གི་ནང་ལོགས་དེ་འདྲའི་དཔེར་བརྗོད་གཅིག་གཉིས་ཤིག་སླེབས་སོང་བ། བྱས་ཙང་རྣམ་དབྱེ་བཞི་པའི་དཔེར་བརྗོད་རེད་ཟེར། ད་དེ་ཚོ་ང་ཚོ་རྣམ་དབྱེ་བཞི་པ་ཆགས་འགྲོ། རྣམ་དབྱེ་བཞི་པ་ཟེར་དེ་འདྲ་ཅིག་གོ་རེད། བྱ་བའི་ཡུལ་དེ་ལ་ཐད་ཀར་བྱེད་པ་པོ་ལ་བསམ་བློ་བཏང་ཡ་ཡོད་མ་རེད། བྱེད་པ་པོ་ལ་བསམ་བློ་བཏང་ཡ་དགོས་དགོས་ཀྱི་ཡོད་མ་རེད། འདི་ག་རེ་བྱ་བའི་ཡུལ་ཁོ་རང་ལ་ག་རེ་བསམ་བློ་བཏང་ནས་འགྲོ་དགོས་པ་རེད། བྱས་ཙང་བྱ་བའི་ཡུལ་དེ་སྤྲང་པོ་དེ་ལ་ཕན་ཐོགས་འདུག་བ། ད་འདི་འདྲའི་གི་དཔེར་བརྗོད་འགོད་སྟངས་དེ་ང་ཚོ་དཔེར་བརྗོད་འགོད་སྟངས་འདི་དེ་འདྲའི་རྐྱང་རྐྱང་བཀོད་ནས་ཕྱིན་པ་རེད། དེ་འདྲའི་དཔེ་དེ་30 40 50 60 བཀོད་པ་ཡིན་ཟེར་ན་ད་འདི་ག་ཚོ་གི་ཐུགས་ཕན་གསོས་ཡ་མི་འདུག་བྱས་ཙང་ང་ཚོ་དཔེར་བརྗོད་འགོད་སྟངས་དེ་ཐབས་ལམ་གཞན་དག་ཅིག་ནས་བཀོད་ཀྱིན་ད། ང་ཚོ་དཔེར་བརྗོད་ད་ངས་འབོད་སྐུལ་ཞུ་ཡ་དེ་ཁྱེད་རང་ཚོ་དང་པོ་དཔེར་བརྗོད་འདི་འདྲའི་ཅིག་བཀོད་ཀྱི་འདུག་ན། ཨ་ནི་རྣམ་དབྱེ་བཞི་པ་གི་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་དཔེར་བརྗོད་དེ་འདྲ་རྐྱང་རྐྱང་བཀོད་ནས་མ་བཞུགས་ཟེར་བ། འོ་འདི་ལས་དཔེར་བརྗོད་དེ་ཏོག་ཙམ་ཚད་མཐོ་རུ་རེ་བཏང་ཟིན་ནས་ང་ཚོས་ཀྱི་ཅིག་དུམ་མཚམས་ཟེར་བྱས་ནས་གང་ལྟར་དོན་དག་རྡོག་རྡོག་དེ་དུམ་མཚམས་ཐུང་ངུ་ཞིག་ནང་ལ་བྲིས་ཐུབ་པའི་གི་འབད་བརྩོན་བྱེད་དགོས། ད་ང་ཚོ་དཔེ་བྱས་ན་དེ་ནས་སྤྲང་པོ་ལ་ཟས་སྤྲད་ཟེར་གྱི་འདུག་སྤྲང་པོ་ལ་ཟས་སྤྲོད་འདི་ང་ཚོ་ག་རེ་རིང་དུ་བཏང་གི་ཡིན་ད། རིང་དུ་བཏང་ཟེར་ད་ང་དཔེར་བརྗོད་ཁ་ཐུག་རིང་པོ་ཞིག་བརྒྱབ་འགྲོ་གི་ཡིན་ད། དཔེ་བྱས་ན་དེ་འདྲ་འགྲོ་ཡིན་པ་ཆ་བཞག་ང་ཚོས། ད་ངས་འདི་ཏོག་ཙམ་མགྱོགས་སུ་བྲིས་ཡིན་ད། ས་ག་ཟླ་བའི་ས་ག་ཟླ་བའི་ཚེས་15ཉིན་ཟེར། ཚེས་15ཉིན་ཟེར་བ། ཚེས་15ཉིན། ཚེས་15ཉིན། ཚེས་15འི་འབྲེལ་སྒྲ་བརྒྱབ་ནས། ཚེས་15འི་ཉིན་ཟེར་བ། ཡུལ་མི་རྣམས། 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 དགོན་པ་དང་། དགོན་པ་དང་། གཙུག་ལག་ཁང་། གཙུག་ལག་ཁང་། ས་ག་ཟླ་བའི་ཚེས་15ཉིན་ཡུལ་མི་རྣམས་དགོན་པ་དང་གཙུག་ལག་ཁང་ལ་ཟེར་ན། གཙུག་ལག་ཁང་དུ། གཙུག་ལག་ཁང་དུ། ཕྱག་མཆོད། ཕྱག་མཆོད་འབུལ། ཕྱག་མཆོད་འབུལ། བྱེད་སྐབས། རྒན་ཟླ་བ་ལགས་ཀྱིས་ངག་ནས། ངག་ནས་མ་ཎི་ཡིག་དྲུག་འདོན་བཞིན་ལམ་ཟུར་གྱི་སྤྲང་པོ། ལམ་ཟུར་གྱི་སྤྲང་པོ་རྣམས་ལ་ཟས་གོས། ཟས་གོས་སྤྲོད་པ། ཟས་གོས་སྤྲོད་པ། ང་ཚོའི་ མཐོང་བ་དང་ཁོང་ལ་ ཕྱག་རོགས་ཞུས་པ་ཡིན། འོ་ད་དཔེར་བརྗོད་དེ་འདྲ་འདྲ་ཞིག་བཀོད་ན་དེ་ན་ཆད་ལྷག་ཡོད་མེད་ང་ཚོ་ལྟ་གིན་ད། ས་ག་ཟླ་བའི་ཚེས་15འི་ཉིན་ཡུལ་མི་རྣམས་དགོན་པ་དང་གཙུག་ལག་ཁང་དུ་ཕྱག་མཆོད་འབུལ་བྱེད་སྐབས། རྒན་ཟླ་བ་ལགས་ཀྱིས་ངག་ནས་མ་ཎི་ཡིག་དྲུག་འདོན་ཞིང་ལམ་ཟུར་གྱི་སྤྲང་པོ་རྣམས་ལ་ཟས་གོས་སྤྲོད་པ་ང་ཚོས་མཐོང་བ་དང་ཁོང་ལ་ཕྱག་རོགས་ཞུས་པ་ཡིན། ད་ང་ཚོས་དཔེར་བརྗོད་བཀོད་དུས་ད་དེ་འདྲའི་དཔེར་བརྗོད་བཀོད་དགོས་ཀྱི་རེད། ད་འདི་ནང་ལོགས་ལ་ང་ཚོས་འདི་ནང་གཙོ་བོ་གཙོ་བོ་དེ་ག་རེ་ཡོད་རེད་ཟེར་དུས་ཟེར་ནས་རེད་བ། སྤྲང་པོ་ལ། སྤྲང་པོ་ལ་ང་ཚོས་ཀྱི་འདི་ན་འདུག་བ་ཟེར། སྤྲང་པོ། སྤྲང་པོ་ལ། སྤྲང་པོ་ལ་ཨ་ནི་ག་རེ། འདི་ནང་ལོགས་ང་ཚོ་སྤྲང་པོ་འདུག་བ། དེ་སྤྲང་པོ་ ལ་ཨ་ནི་ཟས་གོས་སྤྲོད། དེ་རེད། དཔེར་བརྗོད་དངོས་གནས་འདི་རེད། སྤྲང་པོ་ལ་ཟས་གོས་སྤྲོད་ཟེར་དུས་བྱ་བའི་ཡུལ་ཐད་ཀར་བྱ་བའི་ཡུལ་དེ་ལ་ང་ཚོ་ཕན་ཐོགས་ཀྱི་འདུག་བ། ད་དཔེར་བརྗོད་འདི་གི་ཆེད་དུ་ཨ་ནི་གང་ལ་སྐད་ཆ་འདྲ་ཏོག་ཙམ་བཤད། དེའི་རྗེས་ལ་ད་དུང་སྐད་ཆ་འདྲ་ཏོག་ཙམ་བཤད་ཟེར་ནས་ཁོ་ག་རེ་ཅིག་སྒྲུང་འདྲ་བོ་ཞིག་ཐུང་ཐུང་འདྲ་བོ་ཞིག་ལ་བྲིས་ཐུབ་མཁན་འདྲ་བོ་ཞིག་ན་ད་དངོས་གནས་ཀྱི་ང་ཚོ་གི་སྐད་རིགས་ཀྱི་རྩལ་ཡར་རྒྱས་འགྲོ་ཐུབ་པ་ཡོད་རེད། བྱས་ན་ད་ལྟ་འདིའི་ནང་ལོགས་འགྲོ་དུས་བྱས་ན་ང་ཚོ་ས་ག་ཟླ་བའི་ཚེས་15་ཉིན་ཟེར། ཨ་ནི་ང་ཚོ་ཡུལ་མི་རྣམས་དགོན་པ་དང་གཙུག་ལག་ཁང་དུ་ཕྱག་མཆོད་འབུལ་ཟེར་བྱེད་སྐབས། དེ་འདྲ་དཔེ་ཆ་བཞག་ན་འདིའི་ནང་ལོགས་ག་རེ་འདུག་གཙུག་ལག་ཁང་དུ་ཕྱག་མཆོད་འབུལ་བྱེད་ཟེར་འདུག་བ། འདི་ནང་ལོགས་གཙུག་ལག་ཁང་དུ་ཕྱག་མཆོད་འབུལ་བྱེད་ཟེར་སླེབས་སོང་ང་། འདི་ནང་ལོགས་ང་ཚོ་ལ་དོན་ཕྲད་སླེབས་སོང་ང་། རྣམ་དབྱེ་གཉིས་པ་སླེབས་རེད། གཙུག་ལག་ཁང་དུ་ཕྱག་མཆོད་འབུལ་བྱས་པ་འདི་ལ་བལྟས་སོང་ནས་གཙུག་ལག་ཁང་གི་ཡུལ་གྱི་ཨ་ནི་ག་རེ། ཁང་པ་དང་དེ་ཚོ་ཚང་མ་ལ་ཕན་ཡོད་གནོད་ཡོད་བཤད་ཐུབ་པའི་སྐད་ཆ་ཡོད་མ་རེད། ཁོ་ཕྱག་མཆོད་འབུལ་ཟེར་དུས་ཁོ་གཙུག་ལག་ཁང་དུ་ཕྱག་མཆོད་འབུལ་བྱས་པ་སོང་ཙང་བྱས་པ་ཙམ་རེད། འདི་ལ་ང་ཚོ་ག་རེ། རྣམ་དབྱེ་ག་རེ་ཆགས་འགྲོ་ག་རེ་ཟེར་དུས་གཉིས་པ་ཆགས་འགྲོ་གི་འདུག་བ། ད་དེ་འདྲ་དེ་སྤྲང་པོ་ལ་ཟས་སྤྲོད་ཟེར་དུས་ཟེར་ནས་ག་རེ། སྤྲང་པོ་བྱ་བའི་ཡུལ་དེ་ལ་ཟས་སྤྲད་པ་དེ་གིས་སྤྲང་པོ་བྱ་བའི་ཡུལ་དེ་ལ་ཕན་པ་སོང་ཙང་རྣམ་དབྱེ་ག་རེ་ཆགས་འགྲོ་གི་འདུག་བཞི་པ་ཆགས་འགྲོ་གི་འདུག་བ། བྱས་ཙང་། གལ་སྲིད་དེ་འདྲའི་དཔེར་བརྗོད་ཐུང་ཐུང་འདི་བརྒྱབ་ན་སྤྲང་པོ་ལ་ཟས་སྤྲོད་ཟེར། གྲོགས་པོ་ལ་ཨ་ནི་ག་རེ་བོད་ཡིག་བསླབ་ཟེར་ཏེ་དཔེར་བརྗོད་བརྒྱབ་སོང་ན་རྣམ་དབྱེ་གཞན་དག་གི་དཔེར་བརྗོད་འདི་མཉམ་དུ་སླེབས་ཐུབ་ཀྱི་མ་རེད། ད་འདི་ནང་ལ་དེ་འདྲ་རྣམ་དབྱེ་གཞན་དག་ང་ཚོ་འདི་ནང་ལ་ཨིན་ལྡན་སླེབས་ཡོད་རེད། རེད་བ། དེ་གཞན་དག་དེ་འདྲ་སླེབས་བསྡད་ཡོད་རེད་བ། བྱས་ཙང་འདུག་ཟེར་ན་ང་ཚོའི་གི་དཔེར་བརྗོད་རྒྱག་མཁན་འདྲ་བོ་ཅིག་ཡིན་སོང་ན་ད་འདི་ང་ཚོ་ག་རེ་ཐུགས་ཕན་གསོས་པ་འདུག་ཕན་ཐོགས་ཆེ་འདུག་བྱས་ཙང་དེ་འདྲ་གྲོགས་པོ་ཁྱེད་རང་ཚོ་ག་རེ་སོ་སོ་ཞིག་གི་དཔེར་བརྗོད་རྒྱག་གི་འབད་བརྩོན་བྱེད་ཀྱི་ན། དཔེར་བརྗོད་འདི་ལ་འབད་བརྩོན་དེ་འདྲ་བྱེད་དགོས་རེད་ད། དེ་འདྲ་རྐྱང་རྐྱང་བརྒྱབ་སོང་ནས་ཨ་ནི་ག་རེ་ཞེ་པོ་ཕན་ཐོགས་མ། དང་པོ་དེ་འདྲ་འགའ་ཤས་ཤིག་བརྒྱབ། འགའ་ཤས་ཤིག་བརྒྱབ། ཨ་ནི་བརྒྱབ་པ་དེ་ཁྱེད་རང་ཚོ་ག་རེ་རིང་པོ་བཟོས་མ་རིང་པོ། དང་པོ་འདི་ངེས་ཡས་ཀྱི་ཆེད་དུ་ར་འདུག་སེ་བརྒྱབ་ར། དེ་དུས་ཅན་འདི་འདི་རེད་འདོད་འདི་འདི་རེད་འདོད་བརྟག་དཔྱད་བཏང་ར། དེ་ཕན་ཐོགས་འདུག་ཐོགས་མི་འདུག་བལྟ་ར། གནོད་ཀྱི་འདུག་ཕན་ཐོགས་འདུག་བལྟ། ད་འདི་ཕན་ཐོགས་ཀྱི་ཅིག་རེད་ཤག་ཏག་ཏག་རེད་འདུག་བསམ་སོང་། ད་དེ་ན་ངས་དེ་ན་དཔེ་སྤྲང་པོ་ལ་ཟས་སྤྲོད་ཟེར་དེ་གི་མ་རྒྱས་བཤད་བྱས་པ་ནང་བཞིན་གྱི་ད་གྲོགས་པོ་ལ་བོད་ཡིག་བསླབ་ཟེར་དེ་ད་ཁྱེད་རང་ཚོ་ག་རེ་རྒྱས་བཤད་བྱེད་ཐུབ་པ་དགོས་རེད། རེད་བ། འོ་བྱས་ན་ང་ཚོའི་འཛིན་གྲྭའི་ནང་ལོགས་ལ་སྤུ་གུ་བཞི་ཡོད་རེད། ང་ལ་གྲོགས་པོ་གཉིས་ཡོད། ངའི་གྲོགས་པོ་གཉིས་དེ་ཨ་ནི་བོད་ཡིག་ལ་ཅུང་ཟད་ཞན་པ་ཡོད་པ་སོང་ཙང་ཨ་ནི་ངས་རྒྱུད་ཀྱི་གྲོགས་པོ་ལ་བོད་ཡིག་ག་རེ་རྒྱུན་དུ་བསླབ་ཀྱི་ཡོད་ཟེར། ཡང་མིན་ན་ག་མི་གཞན་དག་ཅིག་ལ་བྱ་རྒྱུ་ཡོད་ཟེར་ན་མི་གཞན་དག་ཅིག་གིས་དེ་འདྲ་དེ་འདྲ་བྱས་སོང་ཟེར་ཞུ་ར། འོ་འདུག་བྱས་ན་ང་ཚོ་ག་རེ་བྱས་ནས་ཟེར་ན་ར་སྒྲུང་འདྲ་བོ་བཟོས་ཐུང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 ་བྲིས་འབད་བརྩོན་བྱས་ར། བྱས་ན་འོ་དེ་འདྲ་ཞིག་བྲིས་ཐུབ་པ་འདྲ་བོ་བྱས་ན་ད་འདི་དངོས་གནས་ཀྱི་ང་ཚོ་ག་རེ་སྐད་ཡིག་ལ་ག་རེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་ད་རིང་གི་ང་ཚོ་གི་བརྗོད་གཞི་གི་ནང་ལོགས་ནས་རྣམ་དབྱེ་བཞི་པ། རྣམ་དབྱེ་བཞི་པ་དེ་ལ་དཔེར་བརྗོད་རྒྱག་སྟངས་གཉིས་ཡོད་པའི་ནང་ལོགས་ནས་དཔེར་བརྗོད་རྒྱག་སྟངས་དང་པོ་འདི་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་པའི་དཔེར་བརྗོད་རྒྱག་སྟངས་དེ་འདི་གཉིས་ཡིན་ད། དཔེར་བརྗོད་ཐུང་ང་རྒྱག་མཁན་ལ་འདུག་སེ་བརྒྱབ། དཔེར་བརྗོད་རིང་ང་རྒྱག་མཁན་ལ་འདུག་སེ་བརྒྱབ། ངས་འབོད་སྐུལ་ཞུ་ཡས་དེ་ལ་ཁྱེད་རང་ཚོ་ག་རིང་ང་ད་ག་རང་ལ་ག་རེ་རྒྱག་ཡས་འབད་བརྩོན་བྱེད་རོགས་བྱེད། ཐུང་ང་འགའ་ཤས་བརྒྱབ། དེ་ནས་རིང་ང་ལ་རྒྱག་རོགས་བྱེད། ད་ཁྱེད་རང་ཚོ་སློབ་སྦྱོང་བྱེད་མཁན་ཚོ་གིས་ད་དེ་ཙམ་བྱས་རེད། ཉི་མ་གཅིག་དེ་ཙམ་བཞག་དཔེ་བྱས་ན་དེ་རིང་འདྲ་བོ་བྱས་ན་དེ་ནས་མ་ངས་སྐད་ཆ་བཤད་པ་གཞན་དག་ཚོ་ག་ལྟ་མ་ཐུབ་ན་འགལ་བ་མི་འདུག་འདི་བར་དུ་ལྟ་རོགས། ཨ་ནི་དེ་ནས་ཙམ་བཞག་ད་ཁྱེད་རང་ཚོ་ག་རེ་བྱེད་དགོས་རེད། དཔེར་བརྗོད་འདི་རྒྱག་དགོས་རེད། བྱས་ན་དཔེར་བརྗོད་དེ་འདྲས་ཀྱི་ཐུང་ཐུང་དེ་འདྲས་དཔེར་བརྗོད་རིང་ཐུང་དེ་འདྲས་ཡོད་དེ་གས་དེ་འདྲས་དཔེ་དེ་དྲུག་བདུན་བརྒྱད་དགུ་སོ་སོ་གི་ཀློག་བྱེད་དེབ་ཀྱི་ནང་ལ་རྒྱག་ཐུབ་དགོས་རེད་དེ་རིང་། འོ་དེ་འདྲས་སེ་དཔེར་བརྗོད་བརྒྱབ་སོང་ན་ཨ་ནི་དེ་ནང་ལ་ཁྱེད་རང་ཚོ་ག་རེ་དཔེ་ཚིག་གཞན་དག་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་འགྲོ། དག་ཆ་མང་པོ་སླེབས་འགྲོ། ད་དེ་འདྲ་དེ་ནང་ལ་ཁྱད་ཚིག་དང་རྒྱན་ཚིག་དང་ཚིག་འགྲོས་དང་ཟེར་དང་ང་ཚོ་སྐད་ཆ་ཅིག་བཤད་ཡོད་མ་རེད། ཁ་ཐུག་ཁ་ཐུག་རྣམ་དབྱེ་རང་བཟུང་ནས་འགྲོ་བསྡད་ཀྱི་འདུག་བ། འོ་མཉམ་དུ་དུས་ཚོད་ལྟ་མཁན་འདྲ་བོ་ཅིག་ཡིན་སོང་ན་ཨ་ནི་དེ་ནས་གཞི་ནས་བེད་སྤྱོད་བཏང་སོང་ནས་ག་རེ་ཁོ་དུམ་མཚམས་ཐུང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 ་ནས་མང་པོ་བྲིས་ཐུབ་ཀྱི་འདུག་བ། བྱས་ཙང་ང་ཚོའི་ལས་ཀ་དང་པོ་དེ་འདི་ཡིན་ད། བྱས་ཙང་ངས་འདི་ནས་མཚམས་བཞག་གིན་ད། བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་པ་དེ་དེ་ཙམ་བཞག་གིན་ད། འོ་འདི་ང་ཚོའི་གི་རྣམ་དབྱེ་བཞི་པ་སྒང་ལ་འགྲོ་བསྡད་དགོས་ད། རྣམ་དབྱེ་བཞི་པ་གི་འཛིན་གྲྭ་དྲུག་པའི་གི་ད་ལྟ་རྣམ་དབྱེ་བཞི་པ། འདུག་བྱས་ན་ང་ཚོའི་ག་རེ་ལ་དོན་གྱི་ཆ་ཤས་གཏོགས་རྣམ་དབྱེ་བཞི་པའི་གི་ནང་ལ་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་པའི་དཔེར་བརྗོད་འདུག་སེ་འགྲིག་པ་བྱས། ད་འདི་ང་བསུབ་བཞག་གིན་ད། དེ་ནས་ཅིག་འགྲིག་པ་བྱས། འོ་ད་དཔེར་བརྗོད་རིང་སང་རྒྱག་དེ་གལ་ཆེན་པོ་རེད། ང་ཚོ་དེ་འདྲ་ང་ཚོ་བོད་པ་ཡིན་པ་སོང་ཙང་ང་རང་ཚོ་བོད་པ་ཡིན་པ་སོང་ཙང་ང་ཚོས་ག་རེ། དེ་བྲིས་ཡས་དང་ཀློག་ཡས་དེ་གཉིས་ལ་ཤུགས་རྒྱག་དགོས་རེད་མ་གཏོགས་ཁ་ནས་སྐད་ཆ་བཤད་ཡས་དེ་དང་ཨ་ནི་དེ་འདྲ་ཨམ་ཅོག་གི་དེ་འདྲ་གོ་ཡས་ཞོར་དེ་གཉིས་ལ་དེ་འདྲ་ང་ཚོ་ཞེ་པོ་ཞེ་པོ་ང་ཚོ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་དེ་འདྲ་བྱེད་དགོས་ཡས་དེ་འདྲ་དམིགས་བསལ་དེ་འདྲ་ཅང་མཐོང་གི་མི་འདུག་གཙོ་བོ་གཙོ་དེ་ང་ཚོ་བྲིས་ཡས་དང་ཀློག་ཡས་དེ་ལ་ཤུགས་རྒྱག་དགོས་རེད། བྱས་ཙང་བྲིས་ཡས་དང་ཀློག་ཡས་དེ་ལ་ཤུགས་རྒྱག་དགོས་ཀྱི་ཡོད་སོང་བྲིས་དགོས་ཀྱི་རེད། བྲིས་དགོས་དུས་ཙམ་ན་ང་ཚོ་ལ་བྲིས་ཡས་ཀྱི་བརྗོད་གཞི་ཅིག་དགོས་ཟེར་དུས་ཚོད་ཚང་མ་བྲིས་ད་རྩོམ་རུ་མ་སོང་ན་རྩོམ་གྱི་བརྗོད་གཞི་ཆགས་འགྲོ་གི་རེད། འོ་འདུག་བྱས་ན་ང་ཚོ་འགྲོ་ཡིན་ད། ཡ་ད་རིམ་པ་གཉིས་པ་དེ་ཡིན་ད། རྣམ་དབྱེ་བཞི་པའི་གི་ནང་ལོགས་ནས་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་པ་དེ་འགྲེལ་བཤད་འགྲིག་པ་བྱས། ད་གཉིས་པ་དེ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ་ཞེས་བྱ་བའི་ཡུལ་དེ་དང་འབྲེལ་བ་ཡོད་པའི་གི་ལས་ཀ་ཅིག་ལ་ཕན་ཐོགས་མཁན་ཅིག་ལ་ང་ཚོ་དཔེར་བརྗོད་རྒྱག་གིན་ད། ད་དཔེར་བརྗོད་གཉིས་པ་དེ་འགྲོ་གི་ཡོད་ད། དཔེར་བརྗོད་གཉིས་པ་དེ། རྣམ་དབྱེ་བཞི་པའི་གི་དཔེར་བརྗོད་རྒྱག་སྟངས་མི་འདྲ་བ་གཉིས་པ་དེ་བྱ་བའི་ཡུལ་དེ་དང་འབྲེལ་བ་ཡོད་པའི་གི་ལས་ལ་ཕན་ཐོགས་མཁན། རེད་བ། འོ་ད་ང་ཚོ་ངས་རིང་ང་དེ་བྲིས་ཟིན་ན་རེད་བ། བྱ་བའི་ཡུལ་དེ། བྱ་བའི་ཡུལ་དེ་དང་འབྲེལ་བའི། བྱ་བའི་ཡུལ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ་ཟེར་ལབ་རེད། འོ་ད་རྣམ་དབྱེ་བཞི་པ་ཟེར་དུས་ཟེར་ན་གང་ལྟར་ཕན་ཐོགས་ཡ་གི་སྐད་ཆ་ཅིག་སླེབས་དགོས་འདུག་དོ། ཁ་ཐུག་ཕན་ཐོགས་ཀྱི་ན་རེད། སྐོར་ར་བརྒྱབ་ནས་ཕན་ཐོགས་ཀྱི་ན་རེད། གཙོ་བོ་གཙོ་བོ་དེ་ཕན་ཐོགས་པ་ཞིག་སླེབས་དགོས་འདུག་བ། བྱས་ན་ད་ལྟའི་གི་འདིའི་གི་ཕན་ཐོགས་སྟངས་འདི་ད་ང་ཚོའི་གི་དེ་འདྲ་འདི་ནང་ལོགས་ལོགས་ཟེར་ན་ར་གོ་མིང་ཡོད་པ་ནང་བཞིན་གི་དགོས་ཤེས་ཟེར་གི་འདི་དགོས་པ་རྒྱུ་མཚན་ཅིག་ལ་བརྟེན་ང་ཚོ་གར་ཕན་ཐོགས་ཀྱི་ལས་ཀ་ཅིག་བྱེད་དགོས་ཀྱི་རེད་ད། བྱས་ཙང་ང་དེ་རིང་ང་ཚོ་དཔེར་བརྗོད་རྒྱག་གི་རིམ་པ་གཉིས་པ་དེ་འདི་ཡིན་ད། བྱ་བའི་ཡུལ་ལ་ཐད་ཟེར་ན་བྱ་བའི་ཡུལ་དེ་དང་འབྲེལ་བ་ཡོད་པའི་གི་ལས་ལ་ཕན་ཐོགས་མཁན་ཅིག་གི་དཔེར་བརྗོད་ཅིག་ཡིན་ད། ཡ། ད་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། དེ་བྱ་བའི་ཡུལ་དེ་དང་ལས་ལ་འབྲེལ་བའི་དཔེར་བརྗོད་རྒྱག་གིན་ད། དཔེ་བྱས་ན་ང་ཚོ་དཔེར་བརྗོད་བཀོད་དུས་ཟིན་འདི་ཡིན་ད། དཔེར་བརྗོད་དང་པོ་འདི། དཔེ་ཆ་བཞག་ན། བསོད་ནམས། བསོད་ནམས་བསགས་ཆེད། བསགས་ཆེད། བསོད་ནམས་བསགས་ཆེད་དུ། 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 བསྐོར་བ། བསྐོར། བསོད་ནམས་བསགས་ཆེད་དུ། བསྐོར་བ་བསྐོར། ད་ག་ནང་བཞིན་དཔེ་བྱས་ན། ནད། ནད་དྲག་ཏུ། ནད་དྲག་ཏུ། སྨན། སྨན་སྤྲད། ད་ག་ནང་བཞིན་ང་ཚོ་ཡོངས་གྲགས་དཔེར་བརྗོད་བཤད་དེ་འདི་རེད། ལུས་མཛེས་སུ། ལུས། མཛེས། སུ། རྒྱན་ཆ། ལུས་མཛེས་སུ་རྒྱན་ཆ། བཏགས། ད་དུས་འདས་པའི་དབང་དུ་བགྲངས་བྱས་ན། འོ་ད་འདི་ཚོ་ཚང་མ་ང་ཚོ་ག་རེ་ར་ཆགས་འགྲོ་གི་རེད་ཟེར་ན། བྱ་བའི་ཡུལ་འདི་དང་འབྲེལ་བ་ཡོད་པའི་གི་ལས་ལ་ཕན་ཐོགས་མཁན་ཟེར་ལབ་པ་རེད། སྐད་ཆ་གཞན་དག་ཟེར་ན་དགོས་ཤེས་དེ་རེད། དགོས་པ་རྒྱུ་མཚན་རེ་རེ་དྲངས་ཡོང་གི་རེད་ད། ད་ང་ཚོ་དེ་ནས་དཔེ་ལྟ་གིན་ད། དཔེ་བྱས་ན། བསོད་ནམས་བསགས་ཡག་གི་ཆེད་དུ་ཟེར་ལ་རེད། གཙོ་བོ་གཙོ་བོ་དེ་བསོད་ནམས་བསགས་ཡག་ཆེད་དུ་རེད། བསོད་ནམས་བསགས་ཡག་ཆེད་དུ་རེད། བསོད་ནམས་བསགས་ཡག་གི་ཆེད་དུ་སྐོར་ར་བསྐོར་ཟེར་ལ་རེད། སྐོར་ར་བསྐོར་དགོས་འདུག་ཟེར། སྐོར་ར་བསྐོར་ས་དེ་དཔེ་བྱས་ན་འདི་ནང་ལ་ང་མཆོད་རྟེན་ཡིན་པ་ཆ་བཞག་བསོད་ནམས་བསགས་ཆེད་དུ་མཆོད་རྟེན་ལ་སྐོར་ར་བསྐོར། ཟེར་ན། སྐོར་ར་བསྐོར་ས་ཞིག་དགོས་རེད་བ། སྐོར་ས་འདི་ནང་ང་ཚོ་གསལ་མེད་པ་འདྲ་ཞིག་ན་ད་ར་མཆོད་རྟེན་ཡིན་པ་ཆ་ན་བསོད་ནམས་བསགས་ཆེད་དུ་མཆོད་རྟེན་ལ་སྐོར་ར་བསྐོར། ཡང་མིན་ན་བསོད་ནམས་བསགས་ཆེད་དུ་སྐོར་ར་བསྐོར། དེ་ནང་ལོགས་ལ། བསྐོར་བའི་གི་བྱ་བ་བྱེད་ས་དེ་ག་བ་བྱེད་དགོས་རེད་ཟེར་ན་མཆོད་རྟེན་གྱི་སྒང་ལ་བྱེད་དགོས་རེད། རེད་བ། བསོད་ནམས་བསགས་ཆེད་དུ་མཆོད་རྟེན་ལ་སྐོར་ར་བསྐོར་ཟེར་ལབ་དུས་ན། དེ་སྐོར་ར་བསྐོར་ས་གི་བྱ་བ་དེ་བྱ་བའི་ཡུལ་དེ་མཆོད་རྟེན་དེ་རེད། མཆོད་རྟེན་ལ་སྐོར་ར་བསྐོར་བ་ལ་བལྟས་སོང་ནས་མཆོད་རྟེན་ལ་ཕན་ཐོགས་ཀྱི་ཡོད། མཆོད་རྟེན་ལ་གནོད་སྐྱེལ་གྱི་ཡོད། ང་ཚོས་ག་རེ་བཤད་ཐུབ་པའི་གལ་དགོས་ཀྱི་ཡོད་མ་རེད། རེད་བ། དེ་ཕན་ཐོགས་ཀྱི་ཡོད། གནོད་སྐྱེལ་གྱི་ཡོད། གལ་དགོས་ཀྱི་ཕན་ཐོགས་ཀྱི་ཡོད་མ་རེད། མཆོད་རྟེན་ལ་སྐོར་ར་བསྐོར་ཟེར་ལབ་ཀྱི་འདུག་ན། ད་ཡིན་ནའང་ད་ལྟ་འདི་རྣམ་དབྱེ་བཞི་པ་ག་འདྲ་ཟེར་ཕན་ཐོགས་ཀྱི་མེད། རྣམ་དབྱེ་གཉིས་པ་རེད་དོ་ཟེར་དུས་ཟེར་ནས་ད་ལྟ་འདི་རྣམ་དབྱེ་བཞི་པ་རེད། རྒྱུ་མཚན་ག་རེ་རེད་ཟེར་ཟེར་ནས། སྐོར་ར་བསྐོར་བའི་གི་བྱ་བ་འདི་གིས་བསགས་པའི་གི་བྱ་བ་དེ་ལ་ཕན་ཐོགས་པ་རེད། བསགས་ཡག་གི་བྱ་བ་དེ་ལ། བསོད་ནམས་བསགས་ཡག་གི་ཁོ་བསོད་ནམས་བསགས་དམིགས་ཡུལ་གཙོ་བོ་དེ་བསོད་ནམས་བསགས་ཡག་རེད་བ། བསོད་ནམས་བསགས་ཡག་གི་བྱ་བ་དེ་ལ་མཆོད་རྟེན་ཕ་ག་ཡོད་པ་རེད་བ། འོ་ད་ཁོ་ལ་ག་རེ་བྱེད་དགོས་ཟེར་ན་བསྐོར་དགོས་ཀྱི་རེད། སྐོར་ར་བརྒྱབ་ནས་ལུས་ཀྱི་དཀའ་བ་སྤྱད་ཟེར་ནས་བསྐོར་དགོས་ཀྱི་རེད། བྱས་ཙང་བསྐོར་བའི་གི་བྱ་བ་འདི་གིས་ཨ་ནི་ག་བསོད་ནམས་བསགས་ཡག་གི་བྱ་བ་དེ་ལ། བྱ་བ་ཕྱི་མ་འདི་གིས་བྱ་བ་སྔ་མ་འདི་ལ་ཕན་ཐོགས་ཀྱི་ཡོད་སོང་ཙང་ཨ་ནི་འདི་ག་རེ་ཟེར་ན་དེ་དང་འབྲེལ་བའི་གི་ལས། མཆོད་རྟེན། བྱ་བའི་ཡུལ་མཆོད་རྟེན་འདི་དང་མཆོད་རྟེན་དང་འབྲེལ་བའི་གི་ལས་དེ་ག་རེ་བསོད་ནམས་བསགས་ཡག་དེ་ཡིན་པ་སོང་ཙང་བསོད་ནམས་བསགས་ཡག་དེ་ལ་སྐོར་ར་བསྐོར་བའི་གི་བྱ་བ་དེ་ཕན་ཐོགས་ཀྱི་ཡོད་སོང་ཙང་ཨ་ནི་འདི་ང་ཚོ་ག་རེ་ཡིན་པ་ཟེར་ན་རྣམ་དབྱེ་ག་རེ་བཞི་པ་དེ་རེད། ད་དེ་ལབ་སྟངས་ཅི་རེད། བྱ་བའི་ཡུལ་དང་འབྲེལ་བ། བྱ་བའི་ཡུལ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པའི་ཆ་ནས་བཞི་པ་ཡིན་ཟེར་ལབ་རེད་བ། ད་ལབ་སྟངས་ཅིག་དགོས་ཆེད་ཀྱི་དབང་དུ་བཏང་ཟེར་ན་རྣམ་དབྱེ་བཞི་པ་ཡིན་ཟེར་ན་དགོས་པ་གཙོ་བོ་སྟོན་པ་རེད། སྐོར་ར་བསྐོར་ར་དེ་ག་རེ་བསྐོར་ཆེད་དུ་བསྐོར་དགོས་ཡོད་ཟེར་ན་བསོད་ནམས་བསགས་ཡག་ཆེད་དུ་བསྐོར་དགོས་ཡོད་ཟེར་ན་འདི་ཆེད་དུ་བྱེད་པའི་བྱ་བ་འདུག་བ། བྱས་ན་འདི་རྣམ་དབྱེ་ག་རེ་རེད། བཞི་པ་དགོས་ཆེད་ཡིན་ཟེར་དེ་རེད། ད་ག་ནང་བཞིན་གྱི་དཔེ་བྱས་ན་ང་ཚོས་ག་རེ་ནད་དྲག་ཏུ་སྨན་བཏང་། ནད་དྲག་ཏུ་སྨན་བཏང་ཟེར་ད་ང་ཚོ་ཀློག་དེབ་ནང་ལ་ཡོད་པའི་གི་དཔེར་བརྗོད་ཅིག་རེད་ད། རེད་བ། བྱས་ཙང་འདི་ནད་དྲག་ཏུ་སྨན་བཏང་ཟེར་སྨན་སྤྲད་ཟེར་སྨན་སྤྲད་ཟེར་ཅིག་ཡོང་གི་རེད་བ། བཀྲ་ཤིས་ཡིན་ན་རེད། སྒྲོལ་མ་ཡིན་ན་རེད། ནད་པ་ཡོང་གི་རེད་བ། དཔེ་བྱས་ན་ང་ཚོ་འདུག་སེ་འབྲི་བར་བྱས་ན་རེད་བ། འདུག་སེ་འབྲི་བར་བྱས་ན་ནད་པ། ནད་པ་ལ་ནད་དྲག་ཏུ་སྨན་སྤྲད་ཟེར་བྱས་ནས་བྱ་བ་བྱེད་སའི་ཡུལ་དེ་ནད་པ་དེ་རེད་བ། ནད་པ་དེ་རེད་བ། ད་ལྟ་འདིའི་སྐབས་སུ་བྱ་བའི་ཡུལ་ནད་པ་དེ་དང་ནད་དྲག་ཡས། དོན་ཚན་གཉིས་འདུག་བ། བྱ་བའི་ཡུལ་བྱེད་པ་བྱ་བ་དེ་བྱ་བའི་ཡུལ་ནད་པ་དེ་དང་ནད་དྲག་ཡས་དོན་ཚན་གཉིས་འདུག་བ། འོ་དོན་ཚན་གཉིས་ནང་ལོགས་ནས་བྱ་བའི་ཡུལ་ནད་པ་དེ་གཙོ་བོ་ཡིན་པ། ནད་དྲག་ཡས་དེ་གཙོ་བོ་ཡིན་པ་ཟེར་ན། བྱ་བའི་ཡུལ་ནད་པ་དེ་གཙོ་བོ་མིན། ནད་དྲག་པ་བྱེད་ཡས་དེ་གཙོ་བོ་དེ་ཡིན་ཟེར། བྱས་ཙང་ནད་དྲག་ཡས་ཀྱི་ཆེད་དུ་ཨ་ནི་ང་ཚོས་ག་རེ་བྱེད་ཀྱི་ཡོད་ཟེར་ནས་ག་རེ་སྨན་སྤྲད་ཀྱི་ཡོད་ཟེར། བྱས་ཙང་ནད་དྲག་པའི་གི་བྱ་བ་དེ་ལ་ཨ་ནི་སྨན་སྤྲད་པའི་གི་བྱ་བ་དེ་གིས་སྤྲད་པའི་གི་བྱ་བ་དེ་དྲག་པའི་གི་བྱ་བ་དེ་ལ་ཕན་ཐོགས་ཀྱི་ཡོད་པ་སོང་ཙང་དེ་ག་རེ་ཡིན་པ་ཟེར་དེ་བཞི་པ་དགོས་ཆེད་ཡིན་ཟེར་ལབ་སྟངས་གཅིག་དེ་རེད། ཡང་ལབ་སྟངས་གཞན་དག་ཅིག་ནས་ལབ་དགོས་འདུག་ན་དགོས་ཆེད་ཀྱི་དབང་དུ་ལབ་དགོས་འདུག་ན་ག་རེ་ནད་དྲག་ཡས་ཆེད་དུ་སྨན་སྤྲད་པ་སོང་ཙང་དེ་ཆེད་དུ་བྱེད་པའི་གི་བྱ་བ་ཅིག་འདུག་བ་ཟེར་བ། དགོས་པ་རྒྱུ་མཚན་ཅིག་འདུག་བ། དེ་ཡོད་པ་ལ་བརྟེན་ཟེར་ནས་འདི་ག་རེ་ཡིན་པ་ཟེར་རྣམ་དབྱེ་ག་རེ་བཞི་པ་དགོས་ཆེད་ཡིན་ཟེར་ལབ་རེད། བྱས་ཙང་རྣམ་དབྱེ་བཞི་པ་དགོས་ཆེད་འདི་སྐབས་སུ་ད་ལྟ་འདིའི་སྐབས་སུ་ཆེད་དུ་བྱེད་པའི་སྐབས་སུ་ག་རེ་གཙོ་བོ་རེད་ཟེར་ནས་བྱ་བའི་ཡུལ་དེ་གཙོ་བོ་མ་རེད། བྱ་བའི་ཡུལ་དེ་ལ་ཕན་ཐོགས་མཁན་ཅིག་ཡོང་གི་རེད། གནོད་སྐྱེལ་མཁན་ཅིག་ཡོང་ཆོག་གི་རེད། དཔེ་བྱས་ན་ང་ཚོ་གནོད་སྐྱེལ་མཁན་འདྲ་བྱས་ན། ཁྱི། ད་དཔེར་བརྗོད་ཡག་པོ་ད་ཆགས་ཀྱི་མི་འདུག་སྟེ་ཁྱི་ལ་བཞག་པ་འདྲ་བྱས་ན་ཁྱི་བསད་ཆེད་དུ་དུག་སྤྲད་ཟེར་ལབ་ཀྱི་འདུག་ན། དུག་སྤྲད་པ་འདི་ལ་བལྟས་ཟིན་ནས་ཁྱི་བྱ་བའི་ཡུལ་དེ་ལ་གནོད་འགྲོ་གི་རེད་བ། གནོད་འགྲོ་གི་འདུག་བ། གནོད་འགྲོ་གི་འདུག་ནའང་ད་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ནས། ཕྱི་བྱ་བའི་ཡུལ་དེ་གཙོ་བོ་མེད། སེལ་དེ་གཙོ་བོ་ཡིན་པ་དང་། སེལ་གྱི་བྱ་བ་དེ་ལ་དུག་སྤྲད་པའི་གི་བྱ་བ་དེ་གི་ཕན་ཐོགས་དགོས་སོང་ན། དེ་ང་ཚོ་ཕན་ཐོགས་ཀྱི་ཡོད་པ་སོང་ཙང་འདི་ག་རེ་བཞི་པ་དགོས་ཆེད་ཡིན། སེལ་གྱི་ཆེད་དུ་སྤྲད་པ་རེད་ཟེར་འདི་ལབ་ཀྱི་འདུག་བ། ཙང་འདི་འོ་འདི་ནང་བཞིན་གྱི་ད་ལྟ་གཅིག་པ་གཅིག་རྐྱང་ལུས་རྫས་སུ་རྒྱན་ཆ་བཏགས། རེད་བ། ལུས་རྫས་སུ་རྒྱན་ཆ་བཏགས། རྒྱན་ཆ་བཏགས་ས་གི་ཡུལ་ཅིག་དགོས་ར། དེ་ལུས་རང་ཆགས་རེད་བ། ལུས་པོ་དེ་མཛེས་པོ་མཐོང་ཡ་གི་ཆེད་དུ་རེད་བ། ལུས་པོ་དེ་མཛེས་པོ་མཐོང་ཡ་ཆེད་དུ་ལུས་ལ་རྒྱན་ཆ་བཏགས་ཟེར་ལབ་ཀྱི་རེད་བ། ཅི་ལྟར་བྱ་བའི་ཡུལ་ལུས་དེ་གཙོ་བོ་མིན་ཟེར་ལབ་རེད། ད་ལྟ་འདིའི་སྐབས་སུ་ག་རེ་ཟེར་ན། མཛེས་པར་བྱེད་དེ་གཙོ་བོ་ཡིན་པ་སོང་ཙང་། མཛེས་པར་བྱེད་དེ་ལ་ག་རེ་བཏགས་པའི་གི་བྱ་བ་འདི་གི་རེད་བ། འོ་ལུས་དེ་མཛེས་པར་བྱེད་ལ་རྒྱན་ཆ་བཏགས་པའི་གི་བྱ་བ་འདི་གི། རྒྱན་ཆ་བཏགས་པའི་གི་བྱ་བ་དེ་ཕན་ཐོགས་དགོས་སོང་ཙང་ཁོ་ག་རེ་ཡིན་པ་སོང་ཙང་བཞི་པ་ག་རེ་དགོས་ཆེད་ཡིན་ཟེར། ད་འདི་ལ་ང་དེ་འདྲ་ཅིག་ལ་ང་ཚོས་རྣམ་དབྱེ་ག་རེ་ལབ་དགོས་ཟེར་ན། ག་རེ་བཞི་པ་དགོས་ཆེད་ཟེར་ལབ་དགོས་རེད། ད་བཞི་པ་དགོས་ཆེད། བྱས་ཙང་འདི་ལ་ག་རེ་འདུག་ཟེར་ན། སྟབས་བདེ་བོ་བྱས་ནས་བཤད་སོང་ན་རེད་བ། བྱ་བ་ཕྱི་མའི་གི་བྱ་བ་སྔ་མ་དེ་ལ་ཕན་ཐོགས་ཀྱི་དེ་ན། དེ་འདྲས་ཀྱི་བྱ་བ་ཕྱི་མའི་གི་བྱ་བ་སྔ་མའི་གི་བྱ་བ་དེ་ལ་ཕན་ཐོགས་པའི་གི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་བཞི་པ་དགོས་ཆེད་ཟེར་ལབ་ཡིན་ན་ད་ཁོ་ག་རེ་ལབ་སྟངས་གཅིག་རེད། རེད་བ། བྱ་བ་ཕྱི་མའི་གི་བྱ་བ་ཕྱི་མ་འདི་གི་བྱ་བ་སྔ་མ་ལ་ཕན་ཐོགས་པར་བྱེད་མཁན་གྱི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་བཞི་པ་དགོས་ཆེད། འདི་ཡང་ག་རེ་ང་ཚོས་ཕལ་ཆེར་ང་ཚོ་སྒྲ་བཤད་ནང་ལོགས་ག་རེ་འགའ་ཤས་ལ་འདི་འདྲས་སུ་གསུངས་པ་འདྲ་བོ་ཅིག་འགའ་ཤས་ལབ་པ་འདྲ་བོ་ཅིག་ཡིན་སོང་ན་རེད་བ། ཕལ་ཆེར་ང་ཚོ་ག་རེ་འདི་ཡོད་ཀྱི་རེད། གོ་བདེ་ཡང་ཡོད་ཀྱི་རེད་དྲན་གྱི་འདུག་རེད་བ། བྱས་ཙང་འདུག་བྱས་ནས་ང་ཚོས་ག་རེ་བཞི་པ་དགོས་ཆེད་ཀྱི་དགོས་ཆེད་འདི་གི་དཔེར་བརྗོད་འགོད་སྟངས་གཅིག་འདུག་ཟིན་ད། དཔེར་བརྗོད་འགོད་སྟངས་གཅིག་འདུག་ཟིན་ད། ད་འདི་དཔེར་བརྗོད་ཐུང་ཐུང་འདི་རེད། དེ་འདྲའི་གི་དཔེར་བརྗོད་ཐུང་ཐུང་ང་ཚོ་དཔེ་མང་པོ་རག་གི་རེད། དེབ་ཚོ་ཀློག་པ་འདྲ་བོ་བྱས་ན་དེབ་ཚོའི་ནང་ལ་དཔེར་བརྗོད་ད་ག་རང་ཡོད་རེད། དཔེར་བརྗོད་ཐུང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 ་རེད་བ། འོ་ང་ཚོ་དཔེ་ཆ་བཤད་ན་ང་ཚོ་ད་ག་གཟུགས་པོ་འཁྲུ་ཆེད་དུ་ཨ་ནི་ག་རེ་ཆུ་ཚ་པོ་ཟོས། གྲོད་ཁོག་རྒྱགས་ཆེད་དུ་ལྟོ་ཟས་ཟེར་བརྗོད་རེད་བ། འོ་དེ་ཚོ་ཚང་མ་དེ་ཚོ་ཚང་མ་ང་ཚོ་ག་རེ་བྱས་ན་བཞི་པ་དགོས་ཆེད་དེ་ཆེད་དུ་བྱ་བའི་དཔེར་བརྗོད་རེད། བྱས་ན། དེ་འདྲའི་གི་དཔེར་བརྗོད་རྐྱང་རྐྱང་བཀོད་བསྡད་པ་རེད་ཟེར་ན་ཡང་བསྐྱར་དངོས་གནས་ག་ཟེར་ན་ང་ཚོའི་སྐད་ཡིག་ལ་དེ་ཙམ་ཅིག་ག་རེ་ཕན་ཐོགས་ཨ་ཡོད་རེད་ཟེར། ད་ངའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་བྱས་ནས། ལ་དོན་ཕྲད་འགྲོ་གི་ན་རེད། ག་འདྲ་ཅིག་འགྲོ་གི་འདུག་ན་ཚང་མ་ག་རེ་མཐའ་མ་སླེབས་ས་དེ་དུམ་མཚམས་ཅིག་གི་ནང་ལོགས་ལ་བྲིས་ཡས་དེ་འབད་བརྩོན་བྱས་དེ་གལ་ཆེན་པོ་རེད། བྲིས་རྩལ་ཡར་རྒྱས་འགྲོ་ཡས་ལ་ཕན་ཐོགས་ཡས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་དེ་ལ་འབད་བརྩོན་བྱེད་དགོས་རེད། བྱས་ཙང་ང་ཚོས་རྩོམ་ཞིག་ཟུར་དུ་འགྲོ་མ་ཐུབ་པ་འདྲ་བོ་བྱས་ན་ད་དེ་ཚོ་ཚང་མ་ཕྱིན། དེ་ཚོ་ཚང་མའི་དཔེར་བརྗོད་ཚང་མ་ཨ་ནི་ག་རེ་དུམ་མཚམས་ཀྱི་ངོ་བོ་ལ་རྩོམ་གྱི་ངོ་བོ་ལ་བྲིས་ཐུབ་པ་འདྲ་བོ་བྱས་ན། ཕན་ཐོགས་ཆེ་ཡོང་གི་རེད་བསམ་འདུག་ཞེས་དཔེར་བརྗོད་ཐུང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 ་དེ་ནས་ང་ཚོ་10་15་20་30་བྲིས་པ་འདྲ་བྱས་ན་ད་ཕལ་ཆེར་བྲིས་པ་གི་བྲིས་པ་རང་རེད། ཕན་ཐོགས་ཆེ་ད་ཡོང་གི་རེད་བ། འོ་འདུག་ཟིན་ད་ཡ། ད་ང་ཚོའི་གི་དཔེར་བརྗོད་འགོད་སྟངས་དང་པོ་འདི་ཡིན་ད། བྱ་བའི་ཡུལ་དང་བྱེད་པའི་ལས་ལ་ཕན་ཐོགས་པའི་གི་དཔེར་བརྗོད་འགོད་སྟངས་གཅིག་འདི་བྱས། ད་འོ་ན། འདི་ང་ཚོའི་གི་ཅུང་ཟད་རྒྱས་པར་འབྲི་གི་ཡིན་ན་ག་འདྲ་བྱས་ནས་འབྲི་གི་ཡིན་པ་ཟེར་ལབ་ན། ད་འདི་ནང་ལོགས་ག་རེ་ནད་དྲག་ཏུ་ནད་ཟེར། ནད་པ་ལ་ནད་དྲག་ཏུ་སྨན་སྤྲད་ཟེར་བྱས་རོ། ད་ག་ནང་བཞིན་གི་ལུས་རྫས་སུ་རྒྱན་ཆ་བཏགས། ད་ནི་བསོད་ནམས་བསགས་ཆེད་དུ་མཆོད་རྟེན་ལ་སྐོར་ར་བསྐོར་ཟེར་གྱི་འདུག་བ། ད་འདི་ང་ཚོ་དཔེར་བརྗོད་དེ་ཏོག་ཙམ་ང་ཚོ་འདི་སྒྲུང་ད། ག་ཟེར་འདི། དེ་ལས་ཏོག་ཙམ་རིང་དུ་བཏང་གིན་ད། དཔེར་བརྗོད་དེ་ང་ཚོ་རིང་དུ་བཏང་གིན་ད། དཔེར་བརྗོད་དེ་རིང་དུ་བཏང་གིན་ད། དཔེར་བརྗོད་དང་པོ་དེ་འདི་འགྲིག་པ་བྱས་རོགས། དཔེར་བརྗོད་དང་པོ་འདི་འགྲིག་པ་བྱས། ད་དཔེར་བརྗོད་གཉིས་པ་དེ་དཔེ་བྱས་ན་ད་ལྟ་འདི་ནང་དང་པོ་ཁོ་རང་ཡོད་པ་དེ་བསོད་ནམས་བསགས་ཆེད་དུ་སྐོར་ར་བསྐོར་ཟེར་གྱི་འདུག་བ། འོ་འདི་ང་ཚོ་འདི་ཡིན་ད། ཅུང་ཟད་རྒྱས་དུ་བཏང་གིན་ད། སྒྲ་རྒྱས་དུ་བཏང་གིན་ད་ང་ཚོ་འདི། ད་འདི་ང་ཚོ་དཔེ་བྱས་ན་འདི་འདྲའི་འགྲོ་ཞིག་དཔེར་བརྗོད་བཀོད་ཀྱིན་ན་རེད་ད། ངས་འདི་ནས་བཀོད་ཀྱིན་ད། ད་སོ་སོའི་སྒྲུང་འདྲ་བོ་དཔེ་བྲིས་ཡ་རེད། བསོད་ནམས་ལྡན་པའི། བསོད་ནམས་ལྡན་པའི་མིས། བསམ་པ་འགྲུབ་ཀྱི་རེད་ཟེར་གྱི་རོ། འོ་འགྲུབ། ཅེས་པ་ལྟར་ཟེར་རོ། བསོད་ནམས་བསགས་རྒྱུ། བསོད་ནམས་བསགས་རྒྱུ་ནི་ཧ་ཅང་གནད་ཆེ་བས། གནད་ཆེ་བས་ཟེར་རོ། བསོད་ནམས་བསགས་རྒྱུ་ནི་ཧ་ཅང་གནད་ཆེ་བས། ཨ་ནི། དེ་ནས་མུ་མཐུད་འགྲོ་ད། བསོད་ནམས་བསགས་ཆེད་ནི་ཧ་ཅང་གནད་ཆེ་བས། ཨ་མ་སྒྲོལ་མ་ལགས་ཀྱིས། ངག་ནས། ཡིག་དྲུག་སྐྱོར། ངག་ནས་ཡིག་དྲུག་སྐྱོར་བཞིན་མཆོད་རྟེན་ ལ། སྐོར་བ་ཐེངས་100། བརྒྱབ་སོང་ཟེར་བ། ད་འདི་འདྲ་ཅིག་མ་ཆ་བཞག་རོ། ང་ཚོ་ད་འདི་རོ། བྱས་ཙང་ད་འདི་ནང་ལ་ང་ཚོ་ག་རེ་འདུག་ཟེར། འདི་ནང་ལ་ག་རེ་མཆོད་རྟེན་ལ་སྐོར་ར་བརྒྱབ་བརྒྱབ་ཟེར་འདི་རེད། མཆོད་རྟེན་ལ་སྐོར་ར་བསྐོར་ཡ། ད་ལྟ་ང་ཚོ་ཚིག་འདི་བསྐོར་ཡོད་ཟེར་དུས་མཆོད་རྟེན་ལ་སྐོར་ར་100་བསྐོར་སོང་བྱེད་ཀྱིན་ད། བརྒྱབ་སོང་མ་ལབ་བྱས་ར། ཕ་གི་ན་འདི་ན་ང་ཚོ་བསྐོར་དེ་ཡོད་པ་སོང་ད་བསྐོར་རང་བྱེད་ཀྱིན་ད། བསྐོར་སོང་ཟེར་གྱི་རོ། བ་འོག་ས་ཀ་བཏགས་སྐ་ན་རོ་སྐོ་ར་བསྐོར། བསྐོར་སོང་ཟེར་བ་འདི་ཡིན་ད། བྱས་ཙང་། ད་འདི་ནང་ལ་ང་ཚོ་ག་རེ་ཡོད་ཟེར་ན་མཆོད་རྟེན་ལ་སྐོར་ར་བསྐོར་དེ་རེད། བསོད་ནམས་བསགས་ཆེད་དུ་རེད་བ། བསོད་ནམས་བསགས་ཆེད་དུ་ཨ་ནི་ག་རེ་མཆོད་རྟེན་ལ་སྐོར་ར་བསྐོར་ཟེར་བ། བསོད་ནམས་ལྡན་པའི་མིའི་བསམ་པ་རྣམས་ཀྱང་འགྲུབ་བྱེད་པ་དང་། བསོད་ནམས་སོགས་ཀྱི་དང་ཧ་ཅང་གལ་ཆེན་པོ་དང་། ཨ་མ་སྒྲོལ་མ་ལགས་ཀྱིས་ཟེར་ནས་ངག་ནས་མ་ཎི་ཡིག་དྲུག་འདོན་ཞིང་ཟེར་བ། འདོན་ཞིང་འོ་ད་དེ་ཆེད་དུ་བ། མ་ཎི་ཡིག་དྲུག་འདོན་ཞིང་། འདོན་ཞིང་། དེའི་བར་འདི་བཅུག་ཡིན་ད། བསོད་ནམས་བསགས་ཆེད་དུ། བསོད་ནམས་བསགས་ཆེད་དུ། ཨ་ནི་མཆོད་རྟེན་ལ་སྐོར་ར་བསྐོར་ཟེར་བྱས་ན། འོ་ད་ང་ཚོ་དཔེར་བརྗོད་དངོས་གནས་འདི་མི་ཤེས་ཡོད་མ་རེད། བསོད་ནམས་བསགས་ཆེད་དུ་མཆོད་རྟེན་ལ་སྐོར་ར་བསྐོར་ཟེར་ཤེས་རོ། བྱས་ཙང་འདི་ང་ཚོས་བསོད་ནམས་བསགས་ཆེད་དུ་མཆོད་རྟེན་ལ་སྐོར་ར་བསྐོར་ཟེར་དེ་གི་ཚིག་འདི་ལ་ང་ཚོ་གི་སྔོན་ཆད་ལ་ཏོག་ཙམ་ཕྲན་བུ་གཞན་དག་དེ་འདྲ་སྦྱར་ནས་རོ། བསོད་ནམས་ལྡན་པའི་མིའི་བསམ་པ་འགྲུབ་ཅེས་པ་ལྟར་ཟེར། ཨ་ནི་ག་རེ་བསོད་ནམས་བསགས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་སོང་ཙང་ཨ་མ་སྒྲོལ་མ་ལགས་ཀྱིས་ཨ་ནི་ག་རེ་ངག་ནས་ཡིག་དྲུག་སྐྱོར་ཞིང་། ཡིག་དྲུག་ཟེར་དུས་མ་ཎི་ཡིག་དེ་རོ། ཨོཾ་མ་ཎི་པདྨེ་ཧཱུྃ་ཡི་གེ་དྲུག་པ་དེ་རོ། འོ་ཡིག་དྲུག་དྲུག་པ་དེ་སྐྱོར་ཞིང་ཨ་ནི་ག་རེ་བསོད་ནམས་བསགས་ཆེད་དུ་མཆོད་རྟེན་ལ་སྐོར་ར་ཨ་ནི་ག་རེ་ཟེར་ནས་ཐེངས་100་བསྐོར་སོང་ཟེར་ཞུ་རོ། འོ་ད་ང་ཚོ་དེ་འདྲས་བྱེད་དགོས་གོ། བྱས་ཙང་དེ་ལྟར་ན་ང་ཚོ་འགྲོ་གིན་འགྲོ་གིན་དེ་འདྲ་ཆད་འགྲོ་གི་འདུག་བ། རྒྱུན་ལྡན་ང་ཚོ་འཛིན་གྲྭའི་ནང་ལོགས་ཡིན་སོང་ན་ང་ཚོ་ཆད་པ་འདྲ་བྱས་ན་སྤུ་གུ་ཡིན་མ་ནས་རྒན་ལགས་ཆད་སོང་ཟེར་ལབ་གི་ཡོད། ད་དེ་ང་ཚོ་ཆད་སོང་ཟེར་ལབ་གི་མི་འདུག་ནས་དང་པོ་ངས་དེ་ནས་འཕྲོས་ཟེར་ནས་དང་པོ་ཕལ་ཆེར་འགྲོ་དུས་ཟེར་ནས་རྟགས་འཇུག་ཟེར་དེ་ནང་ལོགས་ལ་ས་ཡང་འཇུག་ཅིག་ཆད་ཤག་འོ་ད་དེ་འདྲ་ང་ཚོ་སྐབས་རེ་སྐབས་རེ་བས་ཆད་པ་ཡོང་གི་འདུག་ཆད་པ་འདུག་ཚང་མ་ཁྱེད་རང་ཚོ་གི་ཁ་སྣོན་རྒྱག་གིན་རྒྱག་གིན་གནང་རོགས་གནང་ཞུ་ཡིན་རོ། འོ་ལགས་སོ། བྱས་ཙང་ང་རང་ཚོ་གི་དེ་འདྲ་རྣམ་དབྱེ་བཞི་པ་འགྲོ་དུས་ཟེར་ནས་དཔེར་བརྗོད་འགོད་སྟངས་མ་འདྲ་བ་གཉིས་འདུག་འོ་གཉིས་པོ་ནང་ལོགས་ད་དེ་གཉིས་རེད། རྣམ་དབྱེ་བཞི་པའི་དཔེར་བརྗོད་འགོད་སྟངས་མ་འདྲ་བ་གཉིས་རེད། ད་ངས་ཁྱེད་རང་ཚོ་ལ་འབོད་སྐུལ་ཞུས་ཏེ་ག་འདྲ་བྱས་དེ་འདྲ་ཅིག་གི་ནང་དུམ་མཚམས་ཅིག་གི་ནང་ལ་རྒྱག་ཡ་འབད་བརྩོན་བྱེད་རོགས་བྱེད་ཞུ་ཡིན། ད་འདི་ཁྱེད་རང་ཚོ་གི་ད་ཕལ་ཆེར་ན་ང་ཚོ་དེ་རིང་གི་ང་ཚོ་གི་ད་གིན་ང་ཚོ་བྱ་བའི་ཡུལ་ལ་ཐད་ཀར་བྱ་བའི་ཡུལ་ཐད་ཀར་ཕན་ཐོགས་པ་དེ་ཁྱེད་རང་ཚོ་ཉི་མ་གཅིག་བཏང་མཁན་ན་ད་འདི་ལ་འདི་འདྲ་ང་ཚོ་ཉིན་གཉིས་པ་དེ་བཏང་ཡ་རེད། ཉི་མ་གཉིས་པ་དེ་འདི་ལ་བཏང་། ད་ཉིན་གཉིས་པ་འདི་ལ་བེད་སྤྱོད་བཏང་ཟེར་ནས་བྱ་བའི་ཡུལ་དེ་དང་འབྲེལ་བ་ཡོད་པའི་གི་ལས་ལ་ཨ་ནི་ཆེད་དུ་བྱ་བའི་གི་དཔེར་བརྗོད་དེ་ནི་རྐྱང་རྐྱང་གི་ཡང་ང་ཚོ་དཔེར་བརྗོད་ག་ཚོད་རྒྱག་ཐུབ་པ་དགོས་ཟེར་ན་ཀྱང་བདུན་བརྒྱད་དགུ་རྒྱག་ཐུབ་པ་དགོས། འབྲི་དེབ་ཀྱི་ནང་ལ་འབྲི་དེབ་ཅིག་ཟུར་ལ་བཞག་དེ་ཚོ་རིམ་པ་བྱས་ནས་ཕྱིན། ཨ་ནི་རིམ་པ་བྱས་ནས་ཁྲིད་དུས་ཟེར་དུས་ཚོད་ཚང་མ་རིམ་པ་བྱས་ཁྲིད་ནས་དཔེར་བརྗོད་ཚང་མ་བཀོད། དཔེར་བརྗོད་ཚང་མ་རིང་པོ་རིང་པོ་བཀོད། ཨ་ནི་སྐབས་རེ་སྐབས་རེ་དེ་ཚོ་ལ་ཁྱད་ཚིག་འདྲ་བོ་དེ་འདྲ་བཅུག་ཐུབ་ཡ། སྐབས་རེ་སྐབས་རེ་ཚིག་གྲོགས་འདྲ་བོ་དེ་འདྲ་བཅུག་ཐུབ་ཡ། ད་འཛིན་གྲྭ་དྲུག་པ་ཟེར་དུས་ཟེར་ནས་འཛིན་གྲྭ་དྲུག་པ་ཟེར་དུས་འདི་སྔོན་ནས་ཁྱེད་རང་ཚོ་ཁྱད་ཚིག་ཟེར་ཡ་འདྲ་བོ་དེ་འདྲ་དང་ད་ག་ནང་བཞིན་གྱི་རྒྱན་ཚིག་ཟེར་ཡ་འདྲ་བོ་དེ་འདྲ་དང་མངོན་བརྗོད་ཟེར་ཡ་དེ་རུབ་རུབ་ཕྱིན་ཚར་ཡོད་རེད། ཁྱེད་རང་ཚོ་མཁྱེན་དུས་ཟེར་དུས་ཚོད་ཚང་མ་འདི་ནང་ལ་བེད་སྤྱོད་བཏང་ཐུབ་ཀྱི་འདུག་བས་རེད་བ། འོ་དེ་འདྲའི་བེད་སྤྱོད་བཏང་ནས་འགྲོ་གི་ཡིན་ཟེར་ན་ཏན་ཏན་ཁྱེད་རང་ཚོ་ག་རེ་བྲིས་ཚད་ཡ་གྱལ་འགྲོ་ཐུབ་ཀྱི་རེད་བསམ་འདུག་རེད་བ། དེ་མ་ཡིན་པ་དཔེ་ཆ་ཐུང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 ་བརྒྱབ་པ་འགྲོ་ཤེས་ན་ག་ནི་དེ་དཀའ་ལས་ཁག་པོ་རེད་དྲན། འོ་འདུག་བྱས་ནས་ང་ཚོ་གི་དཔེར་བརྗོད་དགོས་ཡིན་ད། བྱས་ཙང་འཛིན་གྲྭ་བཞི་པའི་གི་ནང་ལོགས་འཛིན་གྲྭ་དྲུག་པའི་གི་རྣམ་དབྱེ་བཞི་པ་འདི། དེ་འདྲ་ཅིག་ལ་ང་མཚམས་བཞག་གིན་ད། དོན་ཚན་གཉིས་ནང་ལོགས་ཡོད་ད། དོན་ཚན་གཉིས་ནང་ལོགས་ངས་བསྐྱར་དུ་ཞུ་བ་འདྲ་བྱས་ན། རྣམ་དབྱེ་བཞི་པའི་གི་མིང་འདི་དགོས་ཆེད་བྱས། ཨ་ནི་དགོས་ཆེད་ལ་དགོས་ཀྱི་སྐོར་རྒྱུ་མཚན་ག་རེ་འདུག་ཁོའི་སྒྲ་བཤད་ག་རེ་འདུག་གོ་དོན་ག་རེ་འདུག་ཟེར་ཁྱེད་ཚོ་ལ་ག་རེ་ཐུང་ང་ཅིག་དང་རིང་ང་ཅིག་ཡོད། དེ་ངེད་གཉིས་དེ་ཁྱེད་ཚོ་ག་བ་ག་རེ་ངེས་ཐུབ་ཀྱི་འདུག་འདི་ལ་ངེས་ཡས་བྱས། ད་རིང་ང་འདི་གཞི་བཟུང་བྱས་ན་ང་ཚོ་དཔེར་བརྗོད་དགོས་ག་དུས་བྱས་ནས་ང་ཚོ་དཔེར་བརྗོད་བཀོད་ན་རྣམ་དབྱེ་བཞི་པ་ལ་དཔེར་བརྗོད་གཉིས་རག་གོ་རེད། མ་འདྲ་བ་གཉིས་རག་གོ་རེད། འོ་དཔེར་བརྗོད་གཉིས་རག་ཚུལ་ནི་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་པའི་དཔེར་བརྗོད་འདི་སྔོན་ནས་ང་ཚོ་ཕྱིན་ཚར་བ་བྱས། ད་དེ་འདྲ་རིམ་པ་གཉིས་པ་དེ་ག་ཟེར་ན་བྱ་བའི་ཡུལ་དེ་དང་འབྲེལ་བའི་གི་ལས་ཀ་ཅིག་ལ་ཕན་ཐོགས་ཟེར་ན་བྱ་བའི་ཡུལ་དང་འབྲེལ་བའི་གི་ལས་ཞེས་ལབ་འདུག་ལས་ཟེར་དུས་དེ་ལས་ཀ་ལ་གོ་རེད། ད་ད་ལྟ་འདི་འདྲ་བོ་བྱས་ན་མཛེས་ཟེར་འདུག་འོ་མཛེས་པ། ད་ག་ནང་བཞིན་གི་ནད་དྲག་པ་ཟེར་འདྲ་བོ། ད་ག་ནང་བཞིན་གི་བསགས་པ་ཟེར་གྱི་འདུག་འོ་བསགས་པ་དེ་ག་བ་འབྲེལ་བ་རེད་ཟེར་ན་བྱ་བའི་ཡུལ་མཆོད་རྟེན་དེ་དང་དགེ་བ་བསགས་པ་དེ་མཆོད་རྟེན་དང་འབྲེལ་བ་ཡོད་རེད། མཛེས་པར་བྱས་དེ་ལུས་དང་འབྲེལ་བ་ཡོད་པ་རེད། དྲག་པ་འདི་ག་རེ་བྱ་བའི་ཡུལ་གྱི་ནད་པ་དེ་དང་འབྲེལ་བ་ཡོད་པ་སོང་ཙང་བྱ་བའི་ཡུལ་དེ་དང་འབྲེལ་བ་ཡོད་པའི་གི་ལས་ཀ་ཅིག་ལ་ཕན་ཐོགས་ཐུབ་ན་ཨ་ནི་འདི་ག་རེ་བཞི་པ་དགོས་ཆེད་ཡིན། འོ་ད་བཞི་པ་དགོས་ཆེད་ཀྱི་དཔེར་བརྗོད་ཐུང་ང་རྒྱག་མཁན་ན་དེ་འདྲ་ཞིག་རྒྱག་ཡ་འདུག་དཔེར་བརྗོད་རིང་ང་རྒྱག་མཁན་ན་འདུག་སེ་རྒྱག་ཡ་འདུག་ཟེར་ན་དེ་ལ་ཁྱེད་རང་ཚོ་ད་ང་ཚོ་དེ་རིང་ང་ཚོ་དེ་འདྲ་ཅིག་ད་ལྟ་བར་དུ་ཕྱིན་ཚར་བ་དེ་ལ་ཁྱེད་རང་ཚོ་སོ་སོ་རང་སྦྱོང་བྱེད་མཁན་འདུག་ཅེ་ན་ཉི་མ་གཉིས་བེད་སྤྱོད་བཏང་ཟེར་ནས་ང་ཚོ་ག་སློབ་སྦྱོང་བྱས་རེད་ཞུ་ཡིན། འོ་འདུག་བྱས་ན་ང་ཚོ་གི་སྡེ་ཚན་གཅིག་ཚར་སོང་ད། ད་དེ་ནས་ང་ཚོ་བཞི་པ་བྱས་ད་བདུན་པ་དེ་འགྲོ་གིན་ད། རྣམ་དབྱེ་བདུན་པ་དེ། འོ་ལགས་སོ། ད་ང་ཚོ་འདི་འདྲ་དོན་ཚན་འདི་ནང་ལོགས་ག་པ་དེ་སྒང་ལ་འགྲོ་གི་ཡིན། ག་པ་དེ་སྒང་ལ། ག་པ་དེ་ང་ཚོ་རྣམ་དབྱེ་བདུན་པ་ཡིན་ད། རྣམ་དབྱེ། རྣམ་དབྱེ་བདུན་པ་བྱས། ད་འདི་འགྲེལ་བཤད་ཞུ་མ་དགོས་བྱས་ཁྱེད་ཚོ་ཧ་གོ་བ་རེད། དེ་གི་རིམ་པ་འདི་ལ་རྣམ་དབྱེ་བདུན་པ་ཟེར་ན་ག་རེ་ཟེར་གི་མིན་ཁྱེད་ཚོ་ཧ་གོ་གོ་བ་བྱེད་རོགས། ད་དེ་ནས་རྣམ་དབྱེ་བདུན་པའི་གི་མིང་ག་རེ་ཡིན་པ་ཟེར་ན་རྣམ་དབྱེ་བདུན་པའི་མིང་དེ་བསྟན་གནས་རེད། བསྟན་གནས་བྱེད་རོགས། ཨོ་ཁེ། ད་བསྟན་གནས་ཟེར་དུས་ཟེར་ནས་ང་ཚོའི་གི་གོ་དོན་ག་རེ། བསྟན་གནས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། འདི་ང་ཚོ་འགྲེལ་བཤད་ཞུ་གིན་ད་མ་བསྟན་གནས། ཨོ་འདི་གཉིས་འདི་འདི་ག་རེ་རེད། འདི་ག་རེ་རེད། ཁྱེད་ཚོ་མཁྱེན་གོ་རེད། ད་ང་བསྐྱར་བཤད་ཅིག་མེད་ད། རེད་བ། ད་བདུན་པ་བསྟན་གནས་ཟེར་དུས་ཟེར་བསྟན་གནས་ཀྱི་གོ་དོན་ག་རེ་འདུག་འགྲེལ་བཤད་ག་རེ་འདུག་གོ་དོན་ཟེར་ལབ་པ་དང་མཚན་ཉིད་ཟེར་ལབ་པ་དང་ཨ་ནི་འདི་གི་སྒྲ་བཤད་ཟེར་ལབ་གི་འདུག་དེ་ཚོ་ཚང་མ་ང་ཚོ་ག་རེ་གོ་བ་འདྲ་བོ་འདྲ་བོ་རེད། ཁྱེད་ཚོ་གི་དོན་དག་ག་རེ་ལེན་དགོས་ཟེར་ན། གོ་དོན་བྲིས་ཤོག་མཚན་ཉིད་བྲིས་ཤོག་འགྲེལ་བཤད་བྲིས་ཤོག་ཟེར་དེ་ཚོ་ནང་ལོགས་ཚིག་ག་རེ་ཁྱེད་རང་ལ་མགོ་ཚོས་ཀྱི་འདུག་ཨོ་དེ་འདི་རེད་འགྲོ་གི་རེད་བ། བྱས་ཙང་འདི་ནས་ངས་འདི་ནང་ལ་བྲིས་ཡིན་ད། གོ་དོན་ཡིན་ད། རྣམ་དབྱེ་བདུན་པའི་གི་གོ་དོན་ཡིན་ད། རྣམ་དབྱེ་བདུན་པའི་གོ་དོན། རྣམ་དབྱེ་བདུན་པའི་གོ་དོན། ད་རྣམ་དབྱེ་བདུན་པའི་གོ་དོན་འདི་སྟབས་བདེ་བོ་ཞེ་པོ་ཅིག་ངས་ཅིག་ཡོད་རེད། དོན་དག་རྡོག་རྡོག་དེ་ངས་མ་བྲིས་གོང་ནས་ཁྱེད་ཚོ་ག་རེ་ཞུ་བ་སུས་ཚེ་བློ་ལ་ངེས་ཤོག་ཨ། ཅ་ལག་གང་ཡང་རུང་བ་ཅིག་ཅ་ལག་ག་རེ་ཡིན་ཟེར་ན་རེད། སྲོག་ཡོད་མཁན་ན་རེད། སྲོག་མེད་མཁན་ན་རེད། ཅ་ལག་གང་ཡང་རུང་བ་ཅིག་ཡུལ་གང་ཡང་རུང་བ་ཅིག་ཏུ་ཡོད་པ་སྟོན་དགོས་རེད། ཡུལ་ཟེར་དུས་ཡིན་གཅིག་མིན་གཅིག་བློ་གི་ནང་ལོགས་ལ་ས་ཆ་དེ་འདྲ་དང་ཤིང་སྡོང་བཟོ་འདྲ་དང་ཁང་པ་དེ་འདྲ་ངེས་དགོས་ཀྱི་མ་རེད། བར་སྣང་དཀྱིལ་ལ་ཡོད་ན་འགྲིག་གི་རེད། མ་གི་ཆུའི་སྟེང་ལ་ཡོད་ན་འགྲིག་གི་རེད། ག་བ་ཡོད་ཟེར་ན་འགྲིག་གི་རེད། བློ་ཡི་ཡུལ་དུ་ཡོད་ན་འགྲིག་གི་རེད། ག་བ་ཡོད་ཟེར་ན་འགྲིག་གི་རེད། གང་ལྟར་ཅ་ལག་གང་ཡང་རུང་བ་ཅིག་ཡུལ་གང་ཡང་རུང་བ་ཅིག་ཏུ་ཡོད་པ་སྟོན་དགོས་ཀྱི་རེད་ད། འོ་ད་མདོར་བསྡུས་ནས་སྐད་ཆ་བཤད་སོང་ན་འོ་འདི་རེད། ད་ང་ཚོས་ཀྱི་མར་བྲིས་ཡོང་དུས་ཟེར་ན་ག་རེ་རག་གི་འདུག་ཟེར་དུས་ཟེར་ན་ད་འདི་འདྲ་ཞིག་དཔེ་བྱས་ན་ཏིས་རིང་སང་འགྲོ་ཅིག་བྲིས་ན་ད་འདི་ལ་གོ་དོན་གཅིག་མ་ཞིག་འགྲིག་གི་མེད་ད། དངོས་པོ་གང་ཡང་རུང་བ། དངོས་པོ་གང་ཡང་རུང་བ་ཞིག་ཡུལ་གང་ཡང་རུང་བ་ཞིག་ཏུ། ཞིག་ཏུ་ཡོད་པ་སྟོན་པའི་ཨ་ནི་ག་རེ། ཡོད་པ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ། ཞིག་ལ་ཟེར་ཟེར་ལ། ཟེར་ཟེར་དུས་ག་རེ་ཟེར། བསྟན་གནས་ཟེར། བདུན་པ་བསྟན་གནས་ཟེར་ཟེར་ལ། ཅང་འདི་ནང་ད་ག་རང་རེད། དངོས་པོ་གང་ཡང་རུང་བ་ཞིག་ཅ་ལག་བཟོ་འདྲ་ཞིག་གང་ཡང་རུང་བ་ཞིག་ས་ཆ་གང་ཡང་རུང་བ་ཞིག་ལ་ཡུལ་གང་ཡང་རུང་ཞིག་ཏུ་ག་རེ་རེད། ཡོད་པ་སྟོན་དགོས། ཡོད་པ་ཙམ་སྟོན་པ་མ་གཏོགས་བྱ་བ་བྱེད་དེ་འདྲ་བྱས་ན་ཨ་ནི་ང་ཚོ་རྣམ་དབྱེ་བདུན་པ་དང་རྣམ་དབྱེ་བཞི་པ་དང་རྣམ་དབྱེ་གཉིས་པ་གང་ཡང་རུང་བ་ཞིག་ལ་འགྱུར་འགྲོ་གི་རེད། ད་བྱ་བ་གཏན་ནས་བྱེད་ཆོག་གི་མ་རེད། ཅ་ལག་གང་ཡང་རུང་བ་ཞིག་ས་ཆ་གང་ཡང་རུང་བ་ཞིག་ཏུ་ཡོད་པ་ཙམ་སྟོན་དགོས་པ་རེད། ད་ང་ཚོ་དཔེར་བརྗོད་ཁྱེར་ཤོག་དང་གསུངས་པ་འདྲ་བྱས་ན་དཔེར་བརྗོད་ཡིན་ད། དཔེར་ན། དེ་འདྲས་ཀྱི་དཔེར་ན། དཔེར་ན་དཔེ་བྱས་ན་དེ་འདྲས་འདྲ་བྱས་ན་ང་ཚོ་འདི་ཡིན་ད། རི་རྩེ། རི་རྩེ་རུ། རི་རྩེ་རུ། གཡག་ད་རིའི་རྩེ་རུ་གཡག་ཟེར་ཏེ་དཔེར་བརྗོད་དེ་ཡང་རྒྱང་དུ་གོ་ཐུབ་ཀྱི་མི་འདུག་ཟེར་ཟེར་ན་དཔེ་བྱས་ན། སྟབས་བདེ་བོ་བྱས་ན་ལག་ཏུ། ལག་ཏུ་དེབ། ད་ག་ནང་བཞིན་དཔེ་བྱས་ན། འཛིན་ཁང་། འཛིན་ཁང་དུ། སློབ་ཕྲུག་འོ་དེ་ཚོ་ཚང་མ་ང་ཚོ་ག་རེ་ཆགས་འགྲོ་ག་ཟེར་ན་རྣམ་དབྱེ་བདུན་པ་ཆགས་འགྲོ་ག་རེད། ཡུལ་གང་ཡང་རུང་བ་གཅིག་ལ་ཟེར་དུས་ཡུལ་དེ་རི་རྩེ་རེད། དངོས་པོ་གང་ཡང་རུང་བ་གཅིག་ཟེར་དོན་དེ་སྐབས་སུ་རེད། གཡག་དེ་རེད། འོ་རིའི་རྩེ་ལ་གཡག་འདུག་ཟེར་ལབ་མ་གཏོགས་གཡག་གི་རྩྭ་ཟ་གི་འདུག་ཅེས་འགྲེལ་བཤད་རྒྱག་ཡོད་མ་རེད། ཤེས་སོང་ང་། འོ་གཡག་དེ་ཉལ་ཤག་གཡག་དེ་རྩྭ་ཟ་གི་འདུག་འགྲེལ་བཤད་རྒྱག་ཡོད་མ་རེད། ད་ག་ནང་བཞིན་དཔེ་བྱས་ན་ཡུལ་ལག་པ་རེད། འོ་འདི་ནང་དངོས་པོ་ག་རེ་དེབ་དེ་རེད། འོ་ལག་པའི་སྟེང་དུ་ག་རེ་དེབ་དེ་ཡོད་པ་ཙམ་མ་གཏོགས་ཀྱི་དེབ་དེ་གི་བྱ་བ་བྱེད་ཀྱི་ཡོད་པ་འགྲེལ་བཤད་རྒྱག་ཡོད་མ་རེད། ད་ག་ནང་བཞིན་གྱི་ཡུལ་དེ་འཛིན་ཁང་རེད། འཛིན་ཁང་དེ་ལ་དོན་གྱི་ཕྲད་ག་འཛིན་ཁང་ལ་སྦྱར་འདུག་བ། ལ་དོན་གྱི་ཕྲད་དེ་ལག་པ་ལ་སྦྱར་འདུག་བ། ལ་དོན་གྱི་ཕྲད་དེ་གཡག་ལ་སྦྱར་འདུག་བ། བྱས་ཙང་འདི་ག་རེ་ལ་དོན་ཕྲད་བྱེད་ས་དེ་བྱ་བའི་ཡུལ་དེ་རེད་བ། འོ་བྱ་བའི་ཡུལ་འཛིན་ཁང་དེ་ནང་ལ་སློབ་ཕྲུག་ཟེར། འོ་འཛིན་ཁང་ནང་ལ་སློབ་ཕྲུག་འདུག་ཟེར་ལབ་རེད། འོ་སློབ་ཕྲུག་དེབ་ཀློག་གི་འདུག་སློབ་ཕྲུག་རྩེད་མོ་རྩེ་གི་འདུག་སློབ་ཕྲུག་གིས་ག་རེ་འདུག་བ་གཏོར་བཅོས་རྒྱག་གི་འདུག་ཟེར་དེ་འདྲ་སྐད་ཆ་བཤད་ཡོད་མ་རེད། དེ་འདྲ་མེད་མཁན་ཅིག་ཡུལ་གང་ཡང་རུང་བ་ཅིག་ལ་དངོས་པོ་གང་ཡང་རུང་བ་ཅིག་ཡོད་པ་ཙམ་སྟོན་གྱི་འདུག་ན་དེ་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་དུས་རྣམ་དབྱེ་བདུན་པ་ཟེར་ལ། དེ་ནང་ལ་ཁྱེད་རང་ཚོ་ཐུགས་ལ་ངེས་དགོས་དེ་ག་རེ་ངེས་ཟེར་ན་བྱ་བ་རྩ་བ་ཉིད་ནས་བྱེད་ཆོག་མ་རེད་ད། འོ་ད་བྱ་བ་བྱས་སོང་ན་བྱ་བ་དེ་གིས་བྱ་བའི་ཡུལ་ལ་ཕན་ཐོགས་ཀྱི་འདུག་གནོད་ཀྱི་འདུག་ཟེར་སྐད་ཆ་དེ་སླེབས་འགྲོ་གི་རེད། དེ་གཉིས་སླེབས་སོང་ན་ཨ་ནི་རྣམ་དབྱེ་གཉིས་པ་དང་རྣམ་དབྱེ་ག་རེ་དེ་བཞི་པ་གང་རུང་ཅིག་ལ་འགྲོ་གི་རེད་མ་གཏོགས་བདུན་པ་ལ་རྩ་བ་ཉིད་བསྡད་ཐུབ་མ་རེད། བྱས་ན་ཁྱེད་རང་ཚོ་ག་རེ་བྱ་བ་རྩ་བ་ཉིད་ནས་བྱེད་ཆོག་མ་རེད། ཁྱད་ཚད་བྱ་ཆོག་གི་རེད། དཔེ་བྱས་ན་རི་རྩེ་རུ་གཡག་དཀར་པོ་ཞིག་འདུག་ཟེར་འགྲོ། ལག་ཏུ་དེབ་གསར་པ་ཞིག་འདུག་ཟེར། འཛིན་ཁང་དུ་སློབ་ཕྲུག་མང་པོ་འདུག་ཟེར་འགྲོ། འོ་འདི་ཁྱད་ཚིག་སྦྱར་ཆོག་གི་རེད། དེ་མ་ཡིན་པ་གི་བྱ་བ་རྩ་བ་ཉིད་ནས་སྦྱར་ཆོག་གི་མ་རེད། འདི་ང་ཁྱེད་ཚོས་ག་རེ་ཐུགས་ལ་གཙང་མ་བྱས་ནས་ངས་དེར་ད། ད་ང་ཚོས་དཔེར་བརྗོད་འགོད་སྟངས་འདི་རེད། རྣམ་དབྱེ་བདུན་པའི་དཔེར་བརྗོད་འདི་རེད། ཀློག་དེབ་ཁག་ནང་ལ་བཀོད་དེ་དཔེར་བརྗོད་དེ་འདྲས་རག་གི་རེད། དེབ་ཀློག་པ་ནས་དཔེར་བརྗོད་དེ་འདྲས་རག་གི་རེད། དཔེ་ཆ་ང་ཚོའི་འཛིན་གྲྭ་ནང་སློབ་ཁྲིད་བྱེད་དུས་ཡང་དཔེར་བརྗོད་མང་པོ་ཞེ་པོ་ཅིག་དེ་འདྲས་སྒང་ལ་བསྡད་བསྡད་ཀྱི་རེད། ཁྱེད་རང་ཚོ་གིས་དཔེར་བརྗོད་དེ་འདྲས་མང་པོ་ཞེ་པོ་རྒྱག་གི་རེད། ད་རི་རྩེ་རུ་གཡག་ལག་ཏུ་དེབ་འཛིན་ཁང་དུ་སློབ་ཕྲུག་ཟེར་དེ་འདྲས་དཔེར་བརྗོད་རྐྱང་རྐྱང་བཀོད་པ་འདྲ་བྱས་ན་ཨ་ནི་ང་ཚོ་ག་རེ་སྐད་ཡིག་ལ་དེ་ཙམ་གྱི་ག་རེ་ཐུགས་ཕན་གསོ་གི་འདུག་ཟེར་དྲི་བ་ཅིག་ཡིན་པ་སོང་ཙང་ད་འོ་ན། དེ་ལ་དྲི་བ་ཅིག་སླེབས་ཀྱི་འདུག་ན་ནི་དེ་ལས་ག་རེ་གཞན་དག་ཅིག་ང་ཚོས་བྲིས་ཡས་ཀྱི་ཐབས་ལམ་འདུག་གས་ཟེར་ལབ་བྱས་ན་ད་ཡང་ཐབས་ལམ་དེ་འདྲས་བྱས་ན་ག་འདྲས་འདུག་ཟེར་ནས་ངས་ཁྱེད་ཚོ་ཅུང་ཟད་རིང་དུ་བཏང་གིན་ད་དེ་རིང་དུ་བཏང་གིན་ད། ད་ང་ཚོའི་དཔེར་བརྗོད་དང་པོ་དེ་རིང་དུ་བཏང་ཤིང་ད་ངས་མང་ཆེ་དཔེར་བརྗོད་དང་པོ་དང་པོ་དང་པོ་རིང་དུ་བཏང་འགྲོ་གི་འདུག་རེད་བ། ད་དེ་ནི་ད་ག་རང་བཏང་འགྲོ་གིན་ད་དཔེ་བྱས་ན་ང་ཚོས་དེ་འདི་ད་ད་གཙོ་བོ་གཙོ་དེ་གཡག་ཟེར་དེ་སྐོར་དེ་རེད་འདུག་བ། རི་རྩེ་རུ་གཡག་ཟེར་འདུག་བ། བྱས་ཙང་གཡག་དེ་རྒྱས་བཤད་བྱས། ལག་ཏུ་དེབ་ཟེར་དུས་དེབ་དེ་རྒྱས་བཤད་བྱས། འཛིན་ཁང་དུ་སློབ་ཕྲུག་ཟེར་དུས་སློབ་ཕྲུག་དེ་རྒྱས་བཤད་བྱས་ཤེས་ན་འགྲིག་པ་རེད། སློབ་ཕྲུག་རྒྱས་བཤད་བྱེད་ས་དེ་རི་དང་རྩེ་དེ་མ་རྒྱབ་པ་བྱས། དངོས་པོ་དེ་རྒྱས་བཤད་བྱས་ཤེས་ན་འགྲིག་པ་རེད། དེ་རིང་དུ་བཏང་འདུག་བ། བྱས་ཙང་དངོས་པོ་དེ་རྒྱས་བཤད་བྱེད་ཀྱིན་དང་གཡག་དེ་རྒྱས་བཤད་བྱེད་ཀྱིན་དང་དཔེ་བྱས་ན་ང་ཚོ་དེ་ཡིན་དང་། ད་གཡག་ནི་ཁ་ཐུག་འགོ་བཙུགས་དང་ང་ཚོ། ཐད་ཀར་འགོ་བཙུགས་ར་གཡག་ནི། ས་མཐོར། གཡག་ནི་ས་མཐོར་གནས་མཁན་གྱི་བག་ཡོད། བག་ཡོད་སེམས་ཅན། སེམས་ཅན་ཡ་རབས། ཡ་རབས་ཅན་ཞིག་ཡིན་ཟེར་བ། ང་ཚོ་བོད། ང་ཚོ་བོད་ལ། ང་ཚོ་བོད་ལ། གཡག་མང་པོ་ཡོད་ཟེར་བ། ཨོ། ད་དེ་ནས་དཔེར་བརྗོད་སྔོན་མའི་དེ་ལས་སྐོར་ད། རི་རྩེ། རི་རྩེ་རུ་ཡོད་པའི། རི་རྩེ་རུ་ཡོད་པའི། གཡག་དཀར་པོ་དེ། ང་ཚོའི་རེད། ང་ཚོའི་གཡག་གི་རྩིད་པ། གཡག་གི་རྩིད་པ། ཡ། ང་ཚོའི་གཡག་གི་རྩིད་པ་ནས། རྩིད་པ་ལས། རྩིད་པ་ལ་ག་རེ་བྱས་ན་འགྲིག་འདུག་གོ་རེད། རུ་སོང་ཨ། དེ་ཚང་མ་ང་ཚོ་ག་རེ་དེ་རེད། ཕྲད་རྐྱང་རྐྱང་ཡིན་པ་སོགས་གཡག་གི་རྩིད་པ་ནས་འགྲིག་དང་གཡག་གི་རྩིད་པ་ནས་གུར་དང་སྒྱེ་མོ་སོགས་བཟོ་ཡི་ཡོད། འོ་ད་འདི་དཔེར་བརྗོད་དེ་འདྲ་རྒྱག་གིན་ད། འདི་དཔེར་བརྗོད་འདི་སུ་རྒྱབ་པ་འདྲ་བྱས་ན་ང་ཚོ་ག་རེ་ད། འདི་ནང་ལོགས་ག་རེ་རི་རྩེ་རུ་གཡག་ཟེར་དེ་དཔེར་བརྗོད་དངོས་གནས་འདི་རེད། རི་རྩེ་རུ་ག་རེ་གཡག་ཟེར་འདི་རེད། དཔེར་བརྗོད་འདི་རེད། ལ་དོན་གྱི་དཔེར་བརྗོད་འདི་རེད། བྱས་ཙང་ལ་དོན་གྱི་དཔེར་བརྗོད་དེ་ང་ཚོ་མར་བྲིས་ཡོང་དུས་ཙ་ནས་ཁྱེད་ཚོ་གི་སྒྲུང་འདྲ་བོ་ཅིག་བྲིས་དགོས་རེད། ཨ་ནི་རྒྱས་བཤད་བྱེད་དུས་ནི་སྔོན་ནས་ཞུས་ཚར་ད། རྒྱས་བཤད་བྱེད་ཡོང་དུས་ཙ་ནས་རི་རྩེ་དེ་ལ་རྒྱས་བཤད་བྱེད་ཡོང་ཆོག་གི། རི་ལ་རྒྱས་བཤད་བྱེད་ཡོང་ཆོག་གི་རེད། གཡག་དེ་ལ་རྒྱས་བཤད་བྱེད་ཡོང་ཆོག་གི་རེད། བྱས་ཙང་ད་ལྟ་སྟབས་བདེ་བོ་བྱས་ཟེར་ན་ག་རེ། ཡུལ་དེ་ལ་རྒྱས་བཤད་མ་བྱས་པ་བྱས། ཡུལ་དེ་ནང་ལ་ཡོད་པའི་གི་དངོས་པོ་དེ་ལ་ཨ་ནི་ག་རེ་རྒྱས་བཤད་བྱེད་ཀྱི་ན་སྟབས་བདེ། དེ་ནང་ལ་དཔེ་བྱས་ན་ལག་ཏུ་དེབ་ལབ་ཟེར་ན་དེབ་དེ་ལ་རྒྱས་བཤད་བྱེད་ཀྱི་ན་དེབ་གསར་བ་དང་སྒྲུང་དེབ་དང་ག་འདྲ་ཡོང་ཆོག་གི་རེད། སློབ་ཕྲུག་འགྲོ་བཞིན་སློབ་ཕྲུག་ཕོ་དང་སློབ་ཕྲུག་བུ་དང་བུ་མོ་ད་ག་ནང་བཞིན་གྱི་ཡག་པ་དང་སྡུག་པ་དང་ཟེར་འགྲོ་དེ་འདྲ་མི་འདྲ་ཡོང་གི་རེད། སློབ་ཕྲུག་དེ་རྒྱས་བཤད་བྱས་ནས་འགྲོ་གི། བྱས་ན་ངས་ད་ལྟ་འདི་ན་སྟབས་བདེ་བོ་ཞིག་གཡག་དེ་རྒྱས་བཤད་བྲིས་ཏེ། དཔེ་བྱས་ན་གཡག་ནི་ས་མཐོར་གནས་མཁན་གྱི་བདག་ཡོད་སེམས་ཅན་ཡ་རབས་ཅན་ཞིག་ཡིན་ཟེར་གཡག་གི་རང་བཞིན་འགྲེལ་བཤད་རྒྱག་གི་འདུག་བ། ཁོ་གནས་ས་དེ་ཚོ་དང་ཨ་ནི་བདག་ཡོད་དང་བདག་མེད་དང་ཨ་ནི་ཁོ་རང་གི་རང་བཞིན། ད་དེ་འདྲའི་གི་གཡག་དེ་ག་པར་འདུག་ཟེར་ན་ང་ཚོ་བོད་ལ་གཡག་མང་པོ་ཞེ་པོ་ཅིག་ཡོད་ཟེར། ད་དཔེར་བརྗོད་དངོས་གནས་འདི་རེད། རི་རྩེ་རུ་གཡག་ཟེར་དེ་རེད། རི་རྩེ་ལ་གཡག་འདུག་ཟེར་ལབ་རེད་བ། བྱས་ཙང་རི་རྩེ་རུ་གཡག་དཀར་པོ། འོ་རི་རྩེ་རུ་ཡོད་པའི་གི་གཡག་དཀར་པོ་ཟེར་ལབ་རེད། འོ་འདི་ན་བྱ་བ་ཅི་ཡོད་མ་རེད། རི་རྩེ་རུ་ཡོད་པའི་གི་གཡག་དཀར་པོ་ཟེར་ལབ་དེ། ལ་དོན་གྱི་ཕྲད་རྣམ་དབྱེ་བདུན་པའི་གི་ཕྲད་འདི་བར་དུ་སླེབས་ས་རེད། འོ་དེ་འདྲའི་གི་གཡག་དཀར་པོ་དེ་སུའི་རེད་ཟེར་ན་དེ་གཡག་དཀར་པོ་དེ་ང་ཚོའི་རེད་ཟེར། ད་ང་ཚོའི་གི་གཡག་དེ་ནས་ག་རེ་ག་རེ་ཅིག་གཡག་གི་ཐོན་ཁུངས་ག་རེ་འདུག་གས་ཟེར་འགྲེལ་བཤད་དེ་མདོར་བསྡུས་རྒྱག་གི་ན་ང་ཚོའི་གཡག་གི་རྩིད་པ། གཡག་གི་རྩིད་པ་ཟེར་དུས་ཟེར་ནས་ང་ཚོའི་གི་སེམས་ཅན་འདུག་ཟེར་ང་ཚོ་གཡག་ཡོང་གི་རེད་བ། དཔེ་བྱས་ན་གཡག་དེ་འདྲ་བྱས་པ་ཆ་བཞག་གཡག་འདུག་ཟེར་བ་འདྲ་བྱས་ན་ད་ང་ཚོའི་གི་འདུག་རྐང་པ་ལག་པ་འདུག་བྱས་འདུག་བྱས་ནས་གཞུག་གུ་འདུག་ཟེར་བ་འདྲ་བྱས་ན་འདུག་ཡོང་ར། འོ་དེ་ནས་མ་ང་ཚོའི་གི་སྤུ་ཞིག་གི་འདུག་བ། འོ་དེ་ཚོ་ཚང་མ་གཡག་གི་ག་རེ་ལབ་ཀྱི་རེད། རྩིད་པ་ཟེར་ལབ་ཀྱི། སྤུ་རྩིབ་པ་ཞིག་ཡོད་རེད། དེ་ལ་གཡག་གི་རྩིད་པ་ཟེར་ལབ་ཀྱི་རེད་བ། བྱས་ཙང་གཡག་གི་རྩིད་པ་ནས་ང་ཚོ་ག་རེ་བཟོ་དགོས་རེད། གུར་བཟོ་དགོས་རེད། རྒན་མོ་ཟེར་དུས་གཅིག་བྱས་ན་ཁྱེད་རང་ཚོ་ཐ་སྙད་གསར་བ་ཡིན་སྲིད་རེད། བྱས་ཙང་རྒན་མོ་ཟེར་དུས་ང་ཚོ་མི་རྒན་པ་ཚོ་ལ་རྒན་མ་རེད། ཁྱེད་རང་ཚོ་ལ་གསར་བ་ཡིན་པ་བྱས་ན་རྒན་མོ་ཟེར་དུས་ཟེར་དེང་སང་དུ་བ་འདྲ་བོ་ཅིག་ཡིན་སྲིད་ན་ང་ཚོ་གི་འདི། བོད་དུ་ཡིན་སྲིད་ན་ཨ་ནི་གཡག་གི་རྩིད་པས་གི་བཟོས་བྱས་པའི་གི་ཨ་ནི་ང་ཚོ་གི་འབྲུ་དང་ནས་དང་རྩམ་པ་ལ་བླུགས་སའི་གི་ཨ་ནི་ག་རེ་སྣོད་ཞིག་འདུག་བ། དུ་བ་འདྲ་ཞིག་ད་དགོས་པའི་དབང་གིས་བེད་སྤྱོད་བཏང་ཟིན་ན་རྒྱ་གར་སྐད་དང་འབོག་རེ་འབོག་རེ་ཟེར་བེད་སྤྱོད་བཏང་འདུག་འོ་འདི་རེད། འོ་འདི་ཚོ་ལ་ང་ཚོ་ག་རེ་བེད་སྤྱོད་བཏང་གི་རེད། རྒན་མོ་ཟེར་བེད་སྤྱོད་བཏང་གི་རེད། ཆེ་དེ་ལ་རྒན་མོ་ཟེར་ལབ། ཆུང་བ་དེ་ལ་རྒྱལ་བོ། ཤེས་སོང་ང་། ཨ་ནི་རྫི་བོ་དེ་ཚོ་གི་གཡས་ཀྱི་དེ་ཟེར་ན་ར་བ། ཁ་ལག་བླུགས་ནས་འཁྱེར་ས་དེ་ལ་ཨ་ནི་ག་རེ་རྫི་སྐྱེས་རྫི་བོ་འཁྱེར་གི་རྒན་མོ། ཨ་ནི་ང་ཚོ་དེ་འདྲ་རྒན་ལགས་རྣམ་པ་ཚོ་གི་བུད་མེད་རྣམ་པ་ཚོ་གི་སྐུ་རྒན་པ་རྣམ་པ་ཚོ་གི་ཕྱག་ལ་འཁྱེར་གི་ང་ཚོ་ཟེར་ན་དེ་ཆུང་ཆུང་ཞིག་འདུག་བ། དེ་ཚོ་ཚང་མ་ལ་ཡོངས་གྲགས་ལྟོ་ཕད་ལྟོ་ཕད་ལབ་བསྡད་ཀྱི་འདུག་བ། འོ་དེ་ཚོ་ཚང་མ་ལ་ང་རང་ཚོ་སྲོལ་རྒྱུན་གྱི་ནང་ལོགས་ཕལ་ཆེར་དེ་ཚོ་ག་རེ་ལག་སྐྱེས་ཟེར་ཡོད་རེད། ལག་པ་དུ་འཁྱེར་གི་རྒན་མོ་ཟེར་རྒྱལ་བོ་ཟེར་ཡོད་རེད། བྱས་ཙང་འོ་འདུག་བྱས་ནས་ང་ཚོ་གི་དཔེར་བརྗོད་བཀོད་མཁན་འདྲ་བོ་ཅིག་ཡིན་ན་ཁྱེད་རང་ཚོ། འདུག་བྱས་ནས་དཔེར་བརྗོད་བཀོད་མཁན་འདྲ་བོ་བྱས་ན་ད་དེ་ང་ཚོ་ག་རེ། ཡང་ང་ཚོ་དཔེར་བརྗོད་འགོད་སྟངས་གཅིག་རེད། བྱས་ཙང་། རྣམ་དབྱེ་བདུན་པའི་གི་ལ་དོན་དེ་དཔེར་བརྗོད་འགོད་མཁན་ནང་ང་ཚོ་འགོད་སྟངས་ཁག་མི་འདྲ་བ་གཉིས་ཡོད་པའི་ནང་ནས་རི་རྩེ་རུ་གཡག་ལག་ཏུ་དེབ་ཨ་ནི་འཛིན་ཁང་དུ་སློབ་ཕྲུག་ཟེར་དཔེར་བརྗོད་ཐུང་ཐུང་བཀོད་ནས་འགྲོ་ཡ་ཅིག་དང་དཔེར་བརྗོད་རིང་ལ་བཀོད་ནས་འགྲོ་ཡ་ཅིག་འདུག་བ། བྱས་ཙང་ངའི་ངོས་ནས་ད་དུང་ཁྱེད་རང་ཚོ་དཔེར་བརྗོད་དེ་འདྲ་ངས་ནག་པང་དེ་ལ་བཀོད་བཞག་པ་དེར་དཀར་པང་དེ་ལ་བཀོད་བཞག་པ་དེ་ལ་ཡང་དཔེར་བརྗོད་ད་དུང་ཁྱེད་རང་ཚོ་ག་རེ་ཕུན་སུམ་ཚོགས་ཚོད་དེ་ལ་ཡང་ག་རེ་རིང་ཚོད་དེ་ལ་ཡང་སྒྲ་རྒྱས་ཚོད་དེ་ལ་ཡང་སྐད་ཆ་མང་ཚོད་ཡོད་པ་ཞིག་ཁྱེད་རང་ཚོ་བཀོད་ཡ་ལ་འབད་བརྩོན་བྱེད་རོགས་གྱིས། དེ་འདྲ་ཞིག་འབད་བརྩོན་བྱས་པ་ན་ནི་གཞི་ནས་ང་ཚོས་འདི་ནང་ལ་གང་ལྟར་ལ་དོན་འགྲོ་ཡིན་འགྲོ་ལ་ང་ཚོ་ག་རེ་དུམ་མཚམས་འབྲི་ཡས་ཀྱི་ང་ཚོ་སྐད་ཆ་སླེབས་འགྲོ། དུམ་མཚམས་འབྲི་དུས་ཙམ་ནས་གང་ལ་སྐད་ཆ་ག་རེ་བཤད་དགོས་རེད། ད་ལྟ་སྐད་ཆ་ག་རེ་བཤད་དགོས་རེད། རྗེས་མ་སྐད་ཆ་ག་རེ་བཤད་དགོས་རེད། བསམ་བློའི་གི་ཐོག་ནས་སྐད་ཆ་གོ་རིམ་སྒྲིག་ཡ་ལ་ག་རེ་དུས་ཚོད་མང་པོ་བཏང་དགོས་ཀྱི་རེད། དེ་ནང་བཞིན་གྱི་བྲིས་ཡས་ཀྱི་དག་ཆ་དེ་ཡང་མང་པོ་ཞེ་པོ་ཅིག་སླེབས་འགྲོ་གི་རེད། ཕྲད་རྣམ་དབྱེ་མང་པོ་ཞེ་པོ་ཅིག་སླེབས་དགོས་རེད། ཨ་ནི་དུས་ཚོད་ཡང་བཏང་དགོས་ཀྱི་སོང་ཙང་དཀའ་ལས་ཅུང་ཟད་ཡོད་རེད། དེ་ནང་དང་འབྲས་བུ་དེ་ལས་ཆེ་བ་ཡོད་པ་སོང་ཙང་དེ་འདྲ་ཅིག་ལ་འབད་བརྩོན་བྱེད་རོགས་གྱིས་ཟེར་ཞུ། བྱས་ཙང་ད་དེ་རིང་ངའི་འཆར་གཞི་འདྲ་བོ་བྱས་ན་ང་ཚོ་ག་རེ་འདི་ཉིད་དང་ཚེ་སྐབས་དེ་རིང་འགྲོ་ཐུབ་ན་བསམ་བསམ་འདྲ་བྱུང་སོང་། ད་ཡིན་ན་ང་ཚོ་དུས་ཚོད་ཀྱི་ཆ་ནས་ག་རེ། དུས་ཚོད་འདི་རྫོགས་སོང་བ། རྫོགས་པ་སོང་ཙང་དེ་རིང་ང་ཚོ་ཨ་ནི་རྣམ་དབྱེ་དེ་བཞི་པ་དེ་བདུན་པ་བསྐྱར་བཤད་བྱས། རྣམ་དབྱེ་བདུན་པ་དེ་ངས་མདོར་བསྡུས་བྱས་ནས་ཕྱིན་པ་འདྲ་བོ་ཅིག་སོང་ན་དེའི་སྐོར་དེ་འགྲོ་མི་དགོས་བྱས་རེད་བ། ད་རྣམ་དབྱེ་བཞི་པ་དེ་ལ་ངས་ཨ་ནི་ག་རེ་བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་མཁན་ཅིག་དང་ཨ་ནི་ག་རེ་བྱ་བའི་ཡུལ་དེ་དང་འབྲེལ་བ་ཡོད་པའི་གི་ལས་ལ་ཕན་ཐོགས་མཁན་ཟེར་དཔེར་བརྗོད་དང་པོ་དཔེར་བརྗོད་གཉིས་པ་རྒྱག་ཡ་ཡོད་ཅིག་དེ་ནས་ང་ཚོ་རྣམ་དབྱེ་བདུན་པ་འདི་གི་ཕྱིན་བྱས་ཙང་དེ་རིང་དོན་ཚན་གསུམ་ཁྱེད་རང་ཚོ་ལ་འགྲེལ་བཤད་ཞུས་ཡོད། དོན་ཚན་གསུམ་པོ་དེ་གསུམ་ཆ་ལ་འདི་ལ་ཉི་མ་གཅིག་བཏང་འདི་ལ་ཉི་མ་གཅིག་བཏང་འདི་ལ་ཉི་མ་གཅིག་བཏང་སོང་ནས་ཁྱེད་རང་ཚོ་རང་སྦྱོང་བྱེད་ཀྱི་ན་ཐུགས་ཕན་གསོས་ཀྱི་རེད། ཨ་ནི་ཉི་མ་བཞི་པ་དེ་གཞི་ནས་ཨ་ནི་དུས་ཐོག་ཚང་མ་སྤྲེལ་སྤྲེལ་བཏང་སོང་ནས། སྤྲེལ་སྤྲེལ་བཏང་སོང་ནས་ཨ་ནི་མཉམ་བསྲེས་ཀྱིས་ཨ་ནི་ག་རེ་རྩོམ་འགྲོ་ཐུང་ཐུང་ཞིག་བྲིས་མཁན་ཡིན་སོང་ན་ཨ་ནི་ག་རེ་ཕན་ཐོགས་ཆེ་ཡོང་གི་རེད་བསམ་འདུག་བྱས་ཙང་ངས་འདི་ནས་འཛིན་གྲྭ་དྲུག་པ་ཚོ་གི་དེ་འདྲ་ཨ་བ་ཚོ་ལ་ད་དེ་རིང་སློབ་ཁྲིད་བྱས་ཏེ་དེ་འདྲའི་འདྲ་བོ་ཞིག་ཡིན། དེ་ནས་ང་ཚོ་མར་འདུག་འགྲོ་གི་མེད། དུས་ཚོད་ཆ་ནས་འདང་མ་སོང་རེད་བ། ད་འདི་ང་ཚོ་གི་དེ་རིང་སྐད་ཆ་བཤད་དུས་ཚོད་བཤད་བཤད་བཤད་བྱས་ད་ཁྱེད་རང་ཚོ་གི་དེ་འདྲ་དུས་ཚོད་འཆར་འགོད་བྱས་སོང་ཉི་མ་གཅིག་ལ་ཆ་ཚང་ག་རེ་ལྟ་བ་འགྲོ་བྱས་ན་དཀའ་ལས་ཁག་པོ་རེད་དྲན་གི་འདུག་འཆར་འགོད་འདྲ་བྱེད་ཐུབ་ན་ག་རེ་ཐུགས་ཕན་གསོས་པ་ཡོང་གི་རེད་དྲན་གི་འདུག་འོ་འདུག་བྱས་ནས་ངས་ཚར་བ་ཡིན། ཨ་ནི་དེ་ནས་ཐུགས་རྗེ་ཆེ། ད་རྗེས་མ་གི་བདུན་ཕྲག་དེ་ལ་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་དུས་དེ་གཉིས་བྱས་ཚེ་སྐབས་བྱས་ཨ་ནི་ང་ཚོ་དེའི་རྗེས་མ་དེ་ང་ཚོ་ག་ཚོད་འགྲོ་ཐུབ་འདུག་དེ་ནས་མ་ང་ཚོ་ག་ཚོད་འཆར་གཞི་སྒྲིག་གི་ཡིན་ད། འོ་ལགས་སོ། ཐུགས་རྗེ་ཆེ། འོ་དེ་འདྲའི་འགྲོ་བཞིན་ཡིན་དེ།